མ་ཅི་ཨ་མའི་ཤ་ཡ་རི། ཡུལ་ལ་ཁོང་ཁོ་ཤི་སོང་། རྒྱ་ཚ་ཆེ་རེད། རྒྱ་ཚ་ཞལ་དཀར། ཁྲབ་རྨོག་འཁོར་གསུམ་ཟེར་ཏེ། གཞུ། ཕོ། ཨ་ནི་གྲི། ཨ་ནི་མདའ། ད་སོ་སོ་དེ་གླིང་གེ་སར་རྒྱལ་པོ་ཁྲབ་དང་། སློབ་ཆེན་དང་ཞིབ་འཇུག་སློབ་མ་ཐོན་དེ་ཉིད། འབུམ་རམས་པ་ཐོན་དེ་ཉིད་མང་པོ་ཅིག་ཡོད་པས་རྨོངས་དད་ལ་པའི་ཚོད་དེ་ཉིད་དེ་ནི་མང་པོ་ཞིག་འདུག་ཚེ་སྲོག་དང་བདེ་སྡུག་ག་འདྲ་ཅིག་བ་ཡིན་ན་ཨ་ནི་འགྲོ་བ་གཞན་དག་ལ་གཅིག་མཚུངས་ཡོང་གི་རེད་ཟེར་བ་རྒྱུ་མཚན་དེ་ལ་བརྟེན་པའི་སྒོ་ནས་སེམས་ཅན་གཞན་དག་ལ་གནོད་མ་སྐྱེལ་ཡ་འདྲ་བོ་དང་ཡག་པོ་བྱེད་དགོས་པ་འདྲ་བོ་དེ་ཞིག་ཡོད་རེད་བ། ཨོ་རེད་རེད། དེ་གནས་ལུགས་དང་མཐུན་གྱི་ཡོད་རེད་ཡོད་མ་རེད། ད་དེ་རིང་ངས་གླུ་བ་སྐད་གྲགས་སུ་ཁྲིད་དོ། གླུ་བ་སྐད་གྲགས་ཅན་སུ། ད་འདི་ཕལ་ཆེར་ཤེས་ཀྱི་རེད་ཡ། ག་རེ། ཁོང་དངོས་གནས་རེད། ཧ་གོ་ད་ཧ་གོ་ད། དེ་གཞས་དེ་བླངས་འགྲིག་རེད་བ། ཁྱེད་རྣམ་པ་ཚོས་ཁོང་ངོ་ཤེས་ད། ངོ་ཤེས་མཁན་ཚང་མ་གི་གྲོགས་གྲོགས་ཟེར་ནས་སྐད་རྒྱབ་ད། ཨོ་ལེ། ཁོང་ངོ་ཤེས་མཁན་ཚང་མ་གི་གྲོགས་གྲོགས་གྲོགས་ཟེར་ནས་སྐད་རྒྱབ་ད། ཁྱེད་དེ་ངོ་མ་རེད། ཁྱེད་དེ་ནང་འདྲ་དུ་སོང་ཨ་སེ་རེད་ལོ། ཨོ་ལགས་སོ། ཁྱེད་ཕ་ཡུལ་གང་ནས་རེད། ཕ་ཡུལ་ང་ཁམས་འདན་མ། འདན་མ་ནས། མིང་ལ་བསྟན་འཛིན་རྡོ་རྗེ་ཟེར། ལགས་སོ་ལགས་སོ། སྔོན་ཆད་2017ལོ། དེ་དུས་ཕལ་ཆེར་ཡིན་ས་ཡོད། ག་ཏན་འདི་གི་ཅང་སུའུ་ཝེ་ཧྲི་ཟེར་ས་དེ་ཐོག་ལ་འབྱོར་མྱོང་ཡོད། དེ་ནས་མ་ཚད་འདི་གི་ཀྲུང་དབྱང་ཏེན་ཧྲི་ཐའེ་དེ་ཐོག་ལ་ཅིག་འབྱོར་མྱོང་ཡོད། ཁོང་ཡང་སྐད་གྲགས་ཅན་རེད། དངོས་གནས་དྲང་གནས་ས་གྲགས་གནམ་གྲགས་ཅན་དེ་འདྲ་རེད། ཁྱེད་རྣམ་པ་ཚང་མ་གི་ཐད་གཏོང་དུ་འཇུག་སྒོ་རེ་སླེབས་ད། ད་ལྟ་ག་རེ་རེད། དེ་ད་ལྟ་ལས་ཀ་ག་རེ་བྱས་ཡོད། ད་ལྟ་འདྲ་ཡིན་ན་ངས་འདི་འདྲའི་གི་ད་ཐེ་ཝན་གི་གཟི་འདི་འདྲའི་བཙོང་བ་འདི་བཙོང་ནས་དེ་འདྲའི་ཚོང་པ་ཆུང་ཆུང་བྱས། ད་ལྟ་ཁོང་གི་ད་གླུ་མི་ལེན་ཚོང་རྒྱག་འགྲོ་འདུག་ཡོད་ཟེར། གཟི་ཚོང་རྒྱག་ནས་དེ་གླུ་མི་ལེན་ཅི་ཡིན་དངོས་གནས། ཅིའི་ཕྱིར་ན་ད་སྔོན་ཆད་འདྲ་ཡིན་ན་ང་རང་དགའ་ཤོས་ཙམ་རེད་མ་གཏོགས་ངས་དེ་ཕྱོགས་ལ་ཅི་ད་ཅི་ཟེར་དགོས་རེད། ཅི་ང་དེར་དགའ་ཤོས་ཡོད་རེད་མ་གཏོགས་ཡང་ལྷག་པ་ངས་སྤྱིར་བཏང་ཡིན་ན་ང་སློབ་གྲྭ་ཆེ་ཆུང་དེ་རེད་ཡིན་རྒྱུ། དེ་ད་འོང་སྤྱི་ཚོགས་འདི་གི་ཅི་ཟེར་དགོས་རེད། ཁོ་རང་འགྲོ་སྟངས་འདྲ་ཡིན་ན་རེད། དེ་ཕྱོགས་ནས་ད་ཚོང་གི་འདི་ཕྱོགས་ལ་དེ་འདྲའི་རེད་པ་དེ་ལོ། ཨའོ། དེ་ཁོང་གླུ་དེ་སྐད་གྲགས་རེད་འདུག་བ། དངོས་གནས་དྲང་གནས་དེ་གླུ་དེ་ཁྱེད་ག་རེ་རེད། ཁྱེད་བརྩམས་དེ་དོ་རེད་ད་ག་འདྲ་རེད། མ་རེད། དེ་ཚངས་དབྱངས་རྒྱ་མཚོ་གི་གླུ་རེད། ཚངས་དབྱངས་རྒྱ་མཚོ་གི་གླུ་རྗེས་མ་ད་དུང་རིང་པོ་ཡོང་གི་འདུག་བ། རྗེས་མ་དེ་ཚོ། རྗེས་མ་དེ་ཚོ་ད་ང་ངོ་དེ་ཚོ་དེ་ནི། མ་གཅིག་ཨ་མ་ཟེར་ཡ་དེ་སྐད། ད་དེ་སྔོན་ཆད་དེ་འདྲ་གི་གླུ་བ་དེ་ལ་དེ་འདྲ་ཡོད་མི་དེ་འདྲ་ཡོད་རེད། དེ་ལ་དཔེ་དེ་ནས་ཚུར་བླངས་པ་རེད་མ་གཏོགས་ཡང་དེ་ཚོ་གསར་རྩོམ་ར་དེ་འདྲ་མ་རེད་ལོ། ལགས་སོ་ལགས། ཡ་དེ་ནས་ཁོང་ཁྱེད་གཉིས་གླུ་གཅིག་བཏང་ན་འགྲིག་ར། ཁྱེད་གླུ་ལེན་ཤེས། ངས་གླུ་ལེན་མི་ཤེས། ཡ་ཁོང་གི་གླུ་ལེན་མི་ཤེས་སོང་ད། ཡ། དེ་གླུ་དེ་གཅིག་བླངས་ན་འགྲིག་གི་རེད། ལགས་སོ་ལགས་སོ། ད་སྔོན་ཆད་ལྟ་བུའི་དེ་འདྲའི་གི་སྐད་ངག་སྙན་པོ་ཟེར་ཅི་ཡོད་མ་རེད། ང་ཚོ་མི་ཆུང་ཆུང་དེ་ཡར་ཆེ་ཡོང་ད་ཚུར་ཡོང་སྐད་དེ་ཚོ་སྦོམ་པོ་འདྲ་རེད། དེ་འདྲའི་རེད་ཡོང་རེད། ང་འོ་དེ་འདྲའི་སྐད་འཇོན་འདུག་ར་ཡོད་རེད། དེ་ཡིན་ན་ཡང་ད་འདི་ན་ཕྱོགས་སོ་སོ་ནས་ཕེབས་པའི་གི་འདིར་བཞུགས་པའི་གི་བོད་རིགས་སྤུན་ཟླ་རེད། དེ་ལས་གཞན་པ་གི་ཐད་གཏོང་ནང་གསན་གཟིགས་གནང་མཁན་གི་གྲོགས་པོ་ཚང་མ་དེ་དགོང་ཁ་ཚོ་མཚམས་ནས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དེ་ནས་ཁྱེད་རྣམ་པ་ཚོ་ངས་གླུ་དབྱངས་ཤིག་འབུལ་ཡོང་། ཁྱེད་རྣམ་པ་རྣ་བའི་བདུད་རྩི་རུ་འགྱུར་བའི་སྨོན་འདུན་ཞུ་ཞེས་བརྗོད། ལགས་སོ་ལགས་སོ། ཡ་ཨ་ནི་ཁོང་སྔོན་མ་གླུ་སྙན་གི་འདུག་ད་ད་ལྟ་གླུ་སྙན་གི་འདུག་ཁྱེད་རྣམ་པ་ཚོ་གི་ཡི་གེ་རྒྱག་ཤོག་རོ། ཞབས་དུ་བ་དཔྱད་བརྗོད་སྤེལ་ཆོག་གི་འདུག་བ། ག་འདྲ་རྒྱབ་ན་འགྲིག་གི་འདུག་བ། ཨོ་ལེ་དེ་འདྲ་ཅིག་རྒྱག་རོ། གླུ་དེ་ང་རང་ཅི་ལེན་སོང་ན་ཅི་ལེན་འོ་འདྲེ། གླུ་ཨེ། ཨོ། གླུ་དེ་ད་ལྟ་དེ་སྐད་གྲགས་ཅན་དེ་ལེན་གི་རོ། ལགས་སོ་ལགས་སོ། དེ་ཚང་མ་ཉན་མྱོང་ཡི་ཁོང་། ཚོ་ཅི་ལེན་ཡོང་ཨ། ལགས་སོ་ལགས་སོ། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་བྱུང་། མ་གཅིག་ཨ་མའི་ཤ་ཡ་རི། ཡུལ་ལ་ཁོང་ཁོ་ཤི་སོང་། མ་གཅིག་ཨ་མའི་ཤ་ཡ་རི། ཡུལ་ལ་ཁོང་ཁོ་ཤི་སོང་། བཀའ་དྲིན་ཆེ། རྒྱབ་མ། ཨོ་ལགས་སོ། རྒྱབ་ལ་དེ་ལེན་དགོས་མ་རེད་ནི། ཧ་ཡ་ཡ་ལ་ནི་སོ། མ་ཅེ་ཡ། ང་ཚོ་གི་གཉིས་ཀྱི་བཟོ་རོ། ཁོང་གི་གླུ་དེ་ད་ཡང་བསྐྱར་ཅིག་ལེན་རོ། དེ་གླུ་དེ་རིན་ཐང་ཆེན་པོ་རེད་ད་ལེ། རེད་ལ་ཆ་ཚང་པོ་ཅིག་ཡག་པོ་ཅིག་ལེན་རོ། ཁྱེད་རྣམ་པ་ཚང་མ་གི་ཇུས་འགོད་དེ་ཤུགས་ཆེན་པོ་སླེབས་ཤོག་ཨ། ཇུས་འགོད་དེ་ཁོང་གླུ་བ་སྐད་གྲགས་ཅན་རེད་འདུག་ཨ། མ་རེད་མ་རེད་མ་རེད། ད་ལྟ་གླུ་དེ་གཉིས་བཟོ་བསམ་གི་ཡོད་ན་གཉིས་བཟོ་ཆོག་གི་རེད་རོ། ད་ལྟ་ཨོ་ལེ། ཨ་ནི་ཡིན་རོ་ད་ལྟ་དེ། རེད་རེད་རེད། ཤར་ཕྱོགས་རི་བོའི་རྩེ་ནས་དཀར་གསལ་ཟླ་བ་ཤར་ བྱུང་། མ་གཅིག་ཨ་མའི་ཞལ་ལ་ཡ་ཡ་རེད། ཡིད་ལ་འཁོར་འཁོར་ཞིག་བྱུང་། མ་གཅིག་ཨ་མའི་ཞལ་ལ་ཡ་ཡ་རེད། ཡིད་ལ་འཁོར་འཁོར་ཞིག་སོང་། ཧ་ཡ་ཡ་ལ་ནི་སོ། མ་གཅིག་ཨ་མ། ཧ་ཡ་ཡ་ལ་ནི་སོ། མ་གཅིག་ཨ་མ། བཀའ་དྲིན་ཆེ། ཨོ་སྐད་སྙན་པོ་ད། སྐད་ད་ཨེ། ཨོ་ཚང་མ་གི་ཡང་བསྐྱར་ཐལ་མོ་སྦྱར་རོགས་བྱེད། བཀའ་དྲིན་ཆེ། བོད་ལྗོངས་ང་ཡི་ཕ་ཡུལ། བོད་རིགས་ང་ཡི་སྤུན་ཟླ། ངའི་བསོད་ནམས་ཇི་ཙམ་བསགས་ཡོད་ཡང་། ངའི་ཡིད་འདི་ནམ་ཡང་ཚིམ་པ་མེད། ངའི་ལུས་པོ་མི་ཡི་ལུང་པ་ཡོད། ངའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཡོད། ངའི་སེམས་པ་ཁྱེད་ཀྱི་ཕྱོགས་ལ་ཡོད། ཧོ། མགོ་བོ་ཞྭ་ཕུད་ནས་ཁྱེད་ལ་ཕྱག་སོང་ཚེ། བོད་ལྗོངས་ང་ཡི་ཕ་ཡུལ། བོད་རིགས་ང་ཡི་སྤུན་ཟླ། ངའི་མི་ཚེ་རྫོགས་པའི་དུས་སླེབས་ན། ངའི་སྨོན་ལམ་ལན་གསུམ་བརྒྱབ་ནས་འགྲོ། ང་ཡང་བསྐྱར་མི་ལུས་ཐོབ་པའི་ཚེ། ངའི་ཕ་ཡུལ་བོད་ལ་སྐྱེ་བར་ཤོག་ངའི་ཕ་ཡུལ་བོད་ལ་སྐྱེ་བར་ཤོག་ཧོ། མགོ་ཞྭ་མོ་ཕུད་ནས་ཁྱེད་ལ་ཕྱག་སོང་ཚེ། མགོ་ཞྭ་མོ་ཕུད་ནས་ཁྱེད་ལ་ཕྱག་སོང་ཚེ། བཀའ་དྲིན་ཆེ། བཀྲ་ཤིས་བདེ་ལེགས། ཨོ་སྐད་སྙན་པོ་འདུག་ཨོ་ལེ། དེ་ནས་ཡང་བསྐྱར་བཟོ་ལྟ་ལ། ཡང་བསྐྱར། རེད། ཡང་བསྐྱར་ཡོང་ལ་ཡང་ཐུང་ཐུང་ཟིག་ཅིག་ཁོང་འདི་ན་ཚ་ཕེབས་དགོས་བཤད་གི་མ་རེད་ནས་ཡ། མེད་པ་ཤོར་སོང་། བརྩེ་བའི་ཕོ་བྲང་དམར་པོ་མཇལ་དུས། ལམ་ནས་མིག་ཆུ་རང་དབང་མེད་པ་ཤོར་སོང་། བཀའ་དྲིན་ཆེ། སྐད་སྙན་པོ་འདུག་ངའི་མིང་ལ། ངའི་མིང་ལ། གླང་གེ་སར་ཟེར་མཁན་ནི་ཁྱེད་ཚོ། ཁྱེད་ཚོ་རྩེད་མོ་ཡིན་ཏེ། ང་ཡིན་ན། ཕ་ཡུལ་མཚོ་སྔོན་ཁྲི་ཤོར་རྒྱལ་མོའི་ཉེ་འགྲམ། ཨ་མྱེས་རྨ་ཆེན་གངས་རིའི་འདབས་རོལ། མགོ་ལོག་གཡང་སྡེ་ཕྱུག་མོའི་མངའ་ཁོངས། དགའ་བདེ་གཡང་གི་ར་བ། ད་གླིང་རྗེ་གེ་སར་རྒྱལ་པོ་འཛམ་གླིང་མི་ཡི་ཉི་མ། སེང་ཆེན་ནོར་བུ་དགྲ་འདུལ་གྱི་བསྟན་པ་དང་མཛད་འཕྲིན་ཤིན་ཏུ་རྒྱས་ས་གི་ལོ་རྒྱུས་སྙན་ངག་གི་ཕ་ས་མགོ་ལོག་དགའ་བདེ་གི་རེད། ངའི་མྱིང་ང་། ཧ་ཞབས་ཀྱུ་ཧུ། ལ་ཞབས་ཀྱུ་ལུ། ཧུ་ལུ། ཡ་ན་རོ་ཡོ་ད་ཡ། ཡ་ན་ཡོ་ད་ཡོ། ཡ་ལགས་སོ་ལགས་སོ། ཁོང་དེ་ནས་འདི་ག་རེ་རེད་ད་དེ། ཨ་ཙི་གྲི་དེ་ང་ནག་པོ་འདྲ་ཕེབས་འདུག་བ། ཁོང་གྲི་དེ་ཚོ་ཁོ་དེ་དོ་དགོང་ཅི་ཡིན་གྲི་ཁོ། དོ་དགོང་། སྤྱིར་བཏང་གི་ད་དོ་དགོང་འདྲ་མཚོན་ན། ཅིག་གླིང་གེ་སར་རྒྱལ་པོའི་སྒྲུང་གི་འཁྲབ་སྟོན་འདྲ་དེ་འདྲ་ག་རེ་ཡོད་མ་རེད། ད་གཙོ་ཆེ་དེ་ངས་འདི་འདྲ་ཞིག་གོན་ནས་ཚུར་ཡོང་དགོས་པའི་རྒྱུ་མཚན་དེ། གླིང་གེ་སར་རྒྱལ་པོ་ཟེར་དེ་དེ་རིང་ཁ་སང་དྲ་ལམ་ན་མང་པོ་ཞིག་གིས་དེ་ཡོད་དང་མེད། ལོ་རྒྱུས་དངོས་ཁྲོད་ན་ཡོད་དང་མེད་མང་པོ་ཞིག་གསུང་གི་ཡོད་རེད་ད། སྤྱིར་བཏང་གི་ང་ཚོ་གླིང་གེ་སར་རྒྱལ་པོ་གི་རིག་གནས་དེ་ད་ལྟ་འཛམ་གླིང་ན་ལོ་རྒྱུས་སྙན་ངག་གི་རིང་མོ་གསུམ་དེ་འདྲ་གི་གྲས་སུ་ཚུད་ཡོད་ནི་དེ་མོ་གི་བོད་ཀྱི་རིག་གནས་ཡ་མཚན་པ་དང་མཆོག་ཏུ་གྱུར་པ་དེ་འདྲ་ཞིག་རེད། དེ་གཅིག་རེད། དེ་ནས་ངས་དོ་དགོང་འདི་འདྲ་ཞིག་ཁྱི་འདི་འདྲ་བཟོས་ནས་ད་རྒྱ་ནག་སྤུ་ལྡན་གྲོང་ཁྱེར་གི་ད་གློ་བུར་དུ་འདི་འདྲ་ཞིག་ནས་ཡར་མར་འགྲོ་ཡར་འགྲོ་དེ་གཅིག་འདི་འདྲ་ཞིག་ཕེབས་ཚར་ན་སོ་སོ་གི་སེམས་ནང་ལ་འདི་ཅི་བཟོ་ཞིག་དེ་འདྲ་བསམ་ན་ཐང་། དེ་གཅིག་རེད། ད་གཙོ་ཆེ་དེ་ང་ཚོ་གེ་སར་གི་རིག་གནས་འདི་གཙོ་ཆེ་ཡིན་པ་དང་། དེ་ནས་འདི་གི་ད་ཁྲབ་རྨོག་འཁོར་གསུམ་དུ་བཟོ་མཁན་ཡིན་ན་ཁོང་ཚང་རེད། འདི། ཨོ་ཁོང་ཚང་ཨ་རེད། ཨོ་ལགས་སོ་ལགས་སོ། ཁོང་ཚང་གི་ཆེད་དུ་ད་འདི་སྤུ་ལྡན་གྲོང་ཁྱེར་ན་ད་དེ་ཁྲབ་རྨོག་འཁོར་གསུམ་གི་བཟོ་གྲྭ་བཙུགས་ནས་དེ་ནས་རང་རང་སོ་སོ་བཟོ་གི་ཡོད་རེད། དེ་ནས་ལགས་སོ་ལགས་སོ། ད་རིག་གནས་དེ་ཨོ་ཡ། ཁྱབ་བསྒྲགས་དེ་དེ་འདྲ་ཆེད་དུ་ཡིན། ལགས་སོ་ལགས་སོ། ཡ་ད་མང་པོ་ཁོང་གི་གསུང་བཤད་རབ་དང་རིམ་པ་མང་པོ་གསལ་པོ་གསལ་རྐྱང་གསུངས་སོང་བ། ཨ་ནི་ཁོང་གི་དོ་དགོང་གླིང་གི་ཆེ་ཡག་པོ་བརྒྱབ་འདུག་གེ་སར་ཡིན་ན་ཆོག་གི་ད། འདན་མ་ཡིན་ན་ཆོག་གང་ལྟར་ན་ཁྱེད་རང་གི་དེ་ག་རེ་ཟེར་དགོས། ད་གླིང་ཟེར་ན་སྒྲུང་རེད་བ། རེད། སྒྲུང་ཡག་པོ་ཅིག་བཏང་ན་འགྲིག་གི་རེད། སྒྲུང་ཡག་པོ་ཅིག་འདོན་དགོས་རེད་ཟེར་མཁན་ཚང་མ་གི་གྲོགས་གྲོགས་ཟེར་ཅིག་བརྒྱབ་ད། འོ་ལེ་ཐད་གཏོང་ནང་ལོགས་ལ། ཨ་ནི་ཁོང་གི་སྒྲུང་100%་འདོན་ཤེས་ཡོད་ཀྱི་ར། སྒྲུང་འདོན་མ་ཤེས་ན་ད་རྫིག་རྫིག་ཡིན་འགྲོ་གི་དཀའ་ལས་འདྲ་ཡོད་ཀྱི་ར། ད་ངའི་ཕ་ས་ཕ་ཡུལ་གླིང་གེ་སར་རྒྱལ་པོ་སྒྲུང་གི་ཕ་ས་ཕ་ཡུལ་རེད་དེ་ཟེར་དགོས་རེད་ད། ད་རེད་དེ། ཡང་ངའི་སྒྲུང་དེ་བཏང་ཤེས་མི་ཤེས་དེ་གཙོ་ཆེ་དེ་སྒྲུང་གི་རིག་གནས་དེ་རྒྱུན་འཛིན་སེམས་གཙོ་དེ། ད་དགོན་པ་ནང་ནང་ནས་ཨ་ཁུ་སོ་སོ་དེ་ཡིན་རེད། ང་ཚོ་དེ་ལ་དགའ་མ་གཏོགས་ད་ང་རང་ཉིད་ན་ཆ་གི་ཆ་གི་དེ་སྒྲུང་རྟ་གི་ཁ་ཤས་ཁ་ཤས་ཤེས་མ་གཏོགས་ཡང་སྒྲུང་ལེན་དགོས་ཟེར་ན་དེ་འདྲ་ཤེས་མ་རེད། ལགས་སོ་ལགས་སོ། དེ་ན་ངས་ད་ལྟ་སྒྲུང་གི་དབྱངས་རྟ་དེ་ལ་དྲངས་ཏེ་ད་འདིར་བཞུགས་ལ་ཅིག་ཁ་མ་བཅད་པ་ཙམ་གྱིས་ལག་སྐྱེས་ཡིན་པ་ཆོག་རེད། རེད་རེད་རེད། སྒྲུང་ཡིན། ཡ་ཁྱེད་རྣམ་པ་ཡུལ་དངོས་ལ་ཡོད་རྒྱུ་ཚང་མ་གི་དགའ་བསུ་ཅིག་ལབ་ད་ཡང་བསྐྱར་ཁོང་ལ། འོ་ལེ། ད་སྐད་ངན་དེ་འདྲ་སྙན་མོ་ཡོད་མ་རེད་གོ་ད། སྐད་ངན་ད་སྒྲུང་གཏོང་གི་རེད་ལེ། ཨོ་ཡ། སྐད་ངན་ད་ང་ཚོ་ལྟ་ཡོང་ཆེ། ལ་ལ་ལ་མོ་ལོ་ཨ་ག་ལ་ལིན་ཡ། མ་ཐ་ལ་ང་ཀི་འགི་ལི་རེ་སྐྱབས་ལ་མ་ཡོད་དམ་ལོ་དཀོན་མཆོག་གསུམ་ཡ། ཕོ་ང་ཡི་དེ་རིང་ལོ་གདོང་གྲོགས་ཤིག་ཡ། ཡ་དེ་ནས་ཉོན་དང་འདིར་བཞུགས་གྲོགས་པོ་རྣམས། ངས་ཁྱེད་རྣམ་པ་ལ་ཡང་ལོ་འདི་འདྲ་ཡ་ལིན་ཡ། ཕོ་ང་ནི་ཡིན་པ་ལོ་བོད་ནས་ཡིན་ཡ། བོད་གངས་ཅན་ལྗོངས་ཀྱི་བུ་ཡིན་ཡ། ཡང་དེ་ནས་ཉོན་དང་ལོ་རྣམ་པ་ཡ་ཚོ་ཡ། གླིང་གེ་སར་རྒྱལ་པོ་ཡ་རིག་གནས་འདི་ཡ། འདི་ང་ཚོ་ཚང་མའི་སེམས་ལ་དྲན་དགོས། འདི་ང་ཚོ་ཚང་མའི་ལོ་རྒྱུན་དུ་ཉོན་ཡ། འདི་ང་ཚོ་བོད་ཀྱི་ལོ་རིག་གནས་རེད་ཡ། ཡང་གོ་ན་རྣ་བའི་བདུད་རྩི་ཅི་ཡང་མ་གོ་ལི་ལ་ལོ་འབྲེལ་བ་ཡ་མེད་ཡ། ད་དེ་འདྲ་ཞིག་རེད། ད་ཁྱོད་རེད། གོ་དེ་ལ། ཁོང་ན་དོ། གོ་དེ་གོ། ཅི་སོང་དེ། ད་བོད་ཀྱི་རིག་གནས་རེད་ཙམ་ཞིག་གོ། སོང་དེ་ཅི་གོ་དེ། ཅི་གོ་དེ། གོ་འདི་གོ་འདི། ཡ་ཅི་སོང་དེ་རེད་ཅི་ཅི་ཅི་དེ། མ་གོ་ནི་གླུ་ལ་འབྲེལ་བ་ཡོད་མ་རེད་སོང་དེ་ལ་ཁོང་གི། ཨོ་ཡ། ཡ་ཨ་ནི་ཁོང་གི་འདི། ད་ང་ཚོའི་གི་ད་ལྟ་སྒྲུང་འདུག་ལེ། སྒྲུང་བསྡུས་པོ་ཅིག་ད་དུང་མ་ཅིག་ཡང་བསྐྱར་བསྟན་ཤེས་ན་ཡག་པོ་འདུག་བ། སྒྲུང་ཟེར་ཡ་དེ་ཡང་ཚ་པོ་ཡོད་རེད་ལེ། ཡོད་དངོས་ཡོད་རེད། ད་སྒྲུང་ལེན་ཟེར་ན་ད་ལྟ་སྔོན་མ་དེ་བློན་པོ་རྒྱ་ཚ་ཞལ་དཀར་གི་ད་ངས་ད་ལྟ་ཆས་འདི་ཡིན་ན་བློན་པོ་རྒྱ་ཚ་ཞལ་དཀར་ཆས་དེ་འདྲ་བྱས་ཡོད་རེད། རྒྱ་ཚ་འདྲ་བོ་འདྲ་འདུག་བ། དེ་ནས་རྒྱ་ཚ་འདྲ་བོ་འདྲ་འདུག་ཟེར་སྙམ་མོ། ང་འདྲ་མ་རེད། དེ་ནས་ཆས་དེ་གོང་ཆེ་ཡིན་མི་ནང་དེ་དེ་མ་བས་ཡོད། གཙོ་བོ་བློན་པོ་རྒྱ་ཚ་ཞལ་དཀར་གི་ཅིག་དགྲ་བླ་ཝེར་མ་གི་ཅིག་སྡོང་གྲོགས་མཛོད་ཟེར་དེ་ན་གོན་རེད་མ་གཏོགས། ང་ལ་དེ་ལ་ཁོང་ཚང་ལ་འདྲ་རེད་ཟེར་ན་ང་ཕོ་རྒོད་པོ་དེ་འདྲ་ཡོད་མ་རེད། དེ་འདྲ་ཟེར་ཉིན་མ་རེད། ཡིད་ཆེས་དགོས་ར། ཕོ་རྒོད་པོ་རེད་བ་ཚང་མ། རེད། ཡ། ཐད་གཏོང་དེ་ཇུས་འགོད་ཅིག་སླེབས་ཤོག་རེད་བ། ཐད་གཏོང་དེ་ཇུས་འགོད་ཅིག་བླངས། ཁོང་གི་ད་དེ་རིང་ཡང་གླིང་སྒྲུང་དེ་མ་ཅིག་ངོམ་ཡོང་གི་འདུག་བ། གླིང་སྒྲུང་གི་རིག་གནས་ཟེར་ཡ་དེ་ལ་ཡང་སྤྱི་ཚོགས་སྒང་ལ་འགྲོ་དུས་ཚ་པོ་འདྲ་འདུག་བ། དེ་ཡིན་དུས་ཚང་མ་གི་རྒྱུས་ལོན་བཟོ་བསམ་གི་ཡོད་ན་ངེས་པར་དུ་ཇུས་འགོད་རེ་བཟོ་རོགས་བྱས། ཐད་གཏོང་དེ། འོ་ལེ། ཡ། དེ་ནས་ཁྱེད་ཀྱི་སྒྲུང་གྱེར་འདོན་འདྲ་བཟོ་ཡིན་ན་ག་འདྲ། ཡང་ན་ཁོང་དེ་ཁོང་གི་ཤེས་ཡོད་ཀྱི་རེད་བ། སྒྲུང་ཁྱེད་གཉིས་ཕར་ཚུར་དེ་གཏུགས་ན་ཆོག་ས་ཨ་རེད། རྒྱ་རི་བཟོ་མི་དགོས། ད་འདི་འདྲ་བཟོ་ཨ། སྒྲུང་ལེན་ཟེར་ན་ཡང་སྒྲུང་གི་ཚིག་རིང་པོ་དེ་ཤེས་མ་རེད། ད་སྤྱིར་བཏང་གི་ད་ལྟ་བཟོ་རྒྱུ་སྐྱབས་བླ་མ་ཡི་དམ་དཀོན་མཆོག་གསུམ། ཡང་དེ་རིང་དཔལ་རྒྱ་ཚའི་གླུ་སྣ་དྲོངས། ཨ་ནི་དེ་གི་རྫས་དེ་འདྲ་དེ་ཐུང་ཐུང་མ་གཏོགས་ཤེས་མ་རེད། ད་ངས་འདི་ནས་ང་ཚོ་ཕ་ཡུལ་གྱི་རྐང་འཆམ་ཟེར་དེ་དེ་ནས་འགྲོ་ལུགས་འགྲོ་སྟངས་རྟ་ཞོན་ནས་འགྲོ་གི་དེ་འདྲ་ཚོ་འཁྲབ། དེ་ན་ཆོག་ར། ཡ་ཡ། དེ་ཟེར་ན། དེ་འདོན་འདོན་དེ་བཟོ་དགོས་ར། རེད། གདངས་དགོས་རེད་ད། ཨོ་ལགས་སོ། ཡ། དེ་འོན་ཏེ་ཁོང་རྣམ་པ་རྫུན་མ་དགོས་ཨ་གི། དེ་ཕ་ད་ལྟ་ནས་སོང་། ཁྱེད་རྣམ་པ་ཚོ་ཟ་ཟ་གྱིས་མ་གཏོགས་གླིང་ཚང་རྒྱོབ་ཡོང་དུས་གསལ་པོ་ཡོད་རེད་ད། གླིང་ཚང་ཕེབས་ཡོང་དུས་ཟེར་གི་ར། ཨོ་ཡ། འདི་ངའི་དུ་བ་དེ་ནས་འགྲོ་ས་དེ་ཏོག་ཙམ་ཡ། ད་ངས་བཟོ་ཨ། ཨ་ནི་ལམ་ཞིག་ནས་དེ་ནས་ང་ཕ་ཁ་ཕུ་ན་འགྲོ་ཨ། དེ་ནས། ད་ང་ད་ལྟ་འགྲོ་རྒྱུ་དེ་ཡིན་ན་གླིང་གེ་སར་རྒྱལ་པོ་གི་སྒྲུང་འཆམ་ཁོ་དེ་སྐབས་སུ་དེ། སུམ་འགྲོ་ཟེར་ཡ་ཡོད་རེད། ད་སུམ་འགྲོ་དེ་ངས་འགྲོ་ཡོང་ཨ། དེ་ནས་ཐོག་མ་རྟ་བཞོན་ན་ཅིག་ག་འདྲ་ཞིག་བཞོན་དགོས་ན་ད་དེ་ནས་སོ་སོ་ཅིག་ལྟོས་ཤོག་ད་ངས་ཁྱེད་རང་ཚོ་འགྲོ་ད་འཁྲབ་ཡོང་ཟེར་ཏེ། ཨ་ལ་ལ་ཡག་མོ་ཨ་ལ་རེ་མ་ཐ་ལ་ངུ་གི་ལོ་ཡོང་གི་ལ་རེ་ཡ། སྐྱབས་བླ་མ་ཡི་དམ་དཀོན་མཆོག་གསུམ། དུ་དེ་རིང་སྐྱེ་བའི་ལོ་གྲོགས་ལ་བྱོན་ཡ། ཡང་དེ་ནས་ཉོན་དང་ཀུར་ཀུར་དཔོན་གྱི། བཟང་འགྲོ་མ་རེད་ད། དཀར་མཛེས་ཡོད་རྩེད་མོ་སྤྲོ་མོ། ལེ་ཚན་དྲང་འདུག་ས་ཅི་ཡོད་རེད། མ་རེད་དེ་མ་རེད་གོ། སྒྲུང་ཡག་པོ་མ་འདྲ་མ་འགོད་ཡོང་དུས་སྒྲ་གཅིག་གི་འདྲ་གཅིག་སྙིང་ཆ་ཆ་སྙིང་ཆ་ཆ་འདྲ་འདྲ་གྲགས་ཡོང་དུས་སྐྱིད་པོ་མ་འདྲ་མ་རེད། དེ་ནས་ཉིན་མཚམས་ཚང་ཡོད་གོ། ང་ཚོ་རྩེད་མོ་ལ་དགའ་ཡ་གླིང་ཚང་ཟེར་ཡ་དེ་ང་ཚོ་ད་ལྟ་ཚེ་བརྟན་ཚུལ་ལྡན་རེད་བ། ད་ང་ཚོའི་རྒྱལ་ཁབ་གོང་རིམ་པ་ཡི་ཚང་མ་གི་དེ་ལ་སྤྲང་མོ་རྒྱབ་སྐྱོར་བཟོ་ད་ལེ། བཟོ་ད། འོ་ལེ་དེ་ཡིན་དུས་ཅིག་སེམས་ལྷོད་ལྷོད་ཅིག་གཏོང་ད་གླིང་ཚང་དེ་ཡང་ཁོ་རང་གི་སྒྱུ་རྩལ་སྒྲུང་ཅིག་རེད་འདུག་བ། རེད། དེ་གལ་ཡོད་མ་རེད་ཁྱེད་རང་སྟོན་ཡ། མ་རེད་དེ་དགའ་ཉག་མ་འོ་དེ་སྤྱི་བཏང་གི་དགའ་ཉག་མ་རེད་སོང་ད། ཨོ་ཡ། སྒྲུང་ལ་དེ་ཅིག་རྟེན་འབྲེལ་རང་བཞིན་དང་དེ་ནས་དེ་ལ་ཡང་རིན་ཐང་ངེས་ཅན་ཡོད་རེད། དེ་ནས་ད་ལྟ་དེ་ནས་སྒྲུང་ཅིག་ཚོར་བ་འདྲ་སྤྲ་མོ་འདྲ་ཡོད་དང་དེ་ཟེར་འོང་དེ། ཚོར་བ་དེ་སྤྲ་མོ་སྤྲོད་ཚར་རེད། དེ་ནས་ངས་མཚམས་བཟུང་ལ་ཡོང་དགོས་ཙམ་ང་སྙིང་དཔེ་ནས་ཤོར་ལེ་མ་རེད། ཨོ་ཡ། ཡ་ད་ཡིན་གོ། སོ་མ་ཡིན་གོ། ཡ། ལ་ལ་ལ་ཡ་མོ་ཨ་ལ་རེ་མ་ཐ་ལ་ངུ་གི་ལོ་ཡོང་གི་ལ་རེ་ཡ། སྐྱབས་བླ་མ་ཡི་དམ་དཀོན་མཆོག་གསུམ་དུ་དེ་རིང་སྐྱེ་བའི་ལོ་གྲོགས་ལ་བྱོན་ཡ། ཡང་དེ་ནས་ཉོན་དང་ཀུར་ཀུར་དཔོན་དེ་གླིང་ལ་གང་དྲན་ལོ་བྱས་བྱས་ནས་ཡ། ད་འགྱོད་པ་སྐྱེ་བ་ཆུ་ཡི་བུ། ང་དེར་ཡོད་ལབ་རེད། ད་ཆོག་ད་ཆོག་སྤྱི་བཏང་གི་གཉིས་ད་ཚུལ་མི། ཁོང་གི་གླིང་ཚང་སྒྲུང་རྩེད་མོ་རྩེ་རྗེས་བཟོ་ཡོད་འདུག་བ། རྩེད་མོ་རྩེ་མ་འོ་བླ་མ་དཀོན་མཆོག་གསུམ་གོང་མ་རེད། ཟེར་ནས་ཡོད་བ། དེ་གཉིས་གཉིས་ཀི་དེ་འདྲ་རེད་མི་འགི་ཁ་པར་མང་པོ་ལྟ་ཚར་མ་ནི་ད་གཉིས་ལ་ཙ་རེད། དེ་ནས་ཚིག་དེ་ན་མི་གི་མ་རེད་ག་ད་ཚིག་ཙ་རེད། དེ་ནས་རྫུན་མ་བཟོ་དགོས་ན་ཡང་སྤྲ་མོ་འདྲ་ད་ད་གི་མ་ཤེས་ན། མི་ཤེས་ན་མི་ཤེས་བཟོ་ཐུབ་དགོས་རེད་རེད། ལགས་སོ་ལགས་སོ། དེ་ནས་ལབ་ལབ་རེད་ད་རྫས་ད་བཟོ་རེད། ཡ་ཡ་ཡ། ཨ་ལེ་ཀན་ཡ། ད་སྒྲུང་དེ་ཙམ་བྱེད་རོགས། ཨ་རེད། ཁོང་གི་སྒྲུང་ཡག་པོ་འདོན་གི་འདུག་ཐད་གཏོང་ནང་སྲིད་འཛིན་ནང་གི་ཚང་མ་གི་ཐེ་མེ་རེ་རེ་རྒྱབ་དགོས་རོགས། ཁོང་དེ་ད་ལྟ་སྒྲུང་དེ་དཔེ་ཡག་པོ་འདུག་བ། འདི་ཡང་ང་ཚོ་གེ་སར་གི་སྒྲུང་ཟེར་ཡ་དེ་ཡང་སྒྲུང་རིང་ཤོས་ཅིག་ལ་བཞག་གི་རོགས། རེད། འོ་ལེ། གེ་སར་གི་སྒྲུང་དེ་ལོ་རྒྱུས་ཡོད་རེད་ཟེར་ན་ལོ་རྒྱུས་མ་རེད་བ། དེ་ཁོ་སྒྲུང་སྒྲུང་རེད་བ། འོ་ལེ། དེ་རེད། དེ་ནི་དེ་ང་ཚོས་ཧ་གོ་དགོས་རེད་བ། དེ་ཁོང་གི་རྩིས་ཆས་དེ་ཚོ་ཅིག་ལྟད་མོ་ཅིག་ལྟ་ང་ཚོ་གི་རྩིས་ཆས་ཟེར་ཉིན་མ་རེད་བ། ཁོང་དེ་གི་དེ་སྒར་དེ་ཆས་རེད། མ་རེད་དེ་རྒྱ་ཚ་ཆས། རྒྱ་ཚ་ཆས་རེད། རྒྱ་ཚ་ཞྭ་དཀར། ཁྲ་མོ་འཁོར་གསུམ་ཟེར་དེ་གཞུ་ཕོ་ཨ་ནི་གྲི་ཨ་ནི་མདའ། ད་སོ་སོ་དེ་གླིང་གེ་སར་རྒྱལ་པོ་ཁྲབ་དང་རྨོག་འཁོར་གསུམ་སོ་སོ་དེ་ད་དེ་འདྲ་གི་རེད། དེ་ནི་ད་གླིང་ལ་ཡིན་ན་ཅིག་གསེར་གླིང་། དེ་ནས་ད་སོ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 ་ཁུར་གི་གླིང་གི་སྡེ་བ་སོ་སོ་སྡེ་ཚན་སོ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 ་རེད། ད་ལྟ་ང་བ་ས་དེ་ན་ད་རྒྱ་ཚ་ཟེར་ཅིག་ད་དཔའ་བོ་དེ་ཡི་ཆས་འདྲ་ཟིག་ད་དེ་དེ་འདྲ་གི་རེད། དེ་ནས་ང་བཀོད་པ་རྒྱ་ཆེ་ཚུལ་སོ་སོ་གི་བལྟས་ཤོག་ཨ། ཨའུ། ཨོ་དེ་འདྲ་གི་རེད། ཁོང་རྫིག་རྫིག་སྤྲང་མོ་བཟོ་གི་ད་ལེ། གླིང་ཚང་ད་འགྲོ་ལུགས་དེ་འདྲ་རེད་ད། ཁྱེད་རྣམ་པ་ཚོས་ཡི་གེ་རྒྱབ་ད། ཨོ་ལེ། གླིང་ཚང་འགྲོ་ཡི་རེད་ད། དངོས་གནས་དྲང་གནས་ཕར་ལྟ་ཡོང་དུས་སྤྱིར་བཏང་མི་ལ་ལ་མི་གཉོམ་ཆུང་ཆུང་འདྲ་དེ་འདྲ་བྱུང་ན་ཡང་བཟོ་རྒྱུ་མ་རེད་ལེ། ད་ལྟ་གཙོ་ཆེ་དེ་ཅི་ཟེར་གྱི་ན་གླིང་གེ་སར་རྒྱལ་པོ་གི་ནང་དོན་གི་སྒྲུང་དེ་གི་ནང་དོན་གཙོ་ཆེ་ད་ཅི་ཟེར་གྱི་ན། བཙན་པོ་གི་གཉའ་ནས་གནོན། ཆོས་ར་ནང་འགྲོ་ན་རེད། ཁོང་ད་ཅོ་དེ་འདྲའི་བོད་ལྭ་གྱོན་གྱི་ཧ་ཅང་དགའ་པོ་ཡོད། དེ་ནས་བོད་ལྭ་འདི་ནང་ལ་ད་རིག་གནས་དེ་འདྲའི་མང་པོ་ཡོད་རེད། ང་རང་བསམ་ཚུལ་ཞིག་ཅིག་ག་འདྲ་ཡོད་ཟེར་ན། བོད་ལྭ་འདི་ནང་དུ་ཕ་མེས་ཀྱི་བརྩེ་བ་ཡོད་རེད། བུ་ཕྲུག་གི་དྲོད་ཁོལ་ཡོད་རེད། དེ་རྒྱུ་མཚན་ག་འདྲ་རེད་ཟེར་ན། ཅི་ཟེར་དགོས་རེད། བོད་ལྭ་འདི་སྤྱིར་བཏང་ནས་ད་སྔོན་ཆད་འདྲ་ཡིན་ན། ད་ལྟ་ལྟ་བུ་གི་སྤྱི་ཚོགས་ཀྱི་ཆ་རྐྱེན་དང་འདི་འདྲ་ཡོད་མ་རེད། དེ་ནས་ཁོ་རང་ཅི་ཟེར་དགོས་རེད། སྔོན་ཆད་དེ་འདྲའི་གི་ཆ་རྐྱེན་དེ་འདྲ་མེད་དུས་ན་ཕ་མ་དེ་ཚོ་གི་བོད་ལྭ་འདི་བཟོ་ཡོང་དུས་སྐབས་སུ་ཅིག་ཆེན་པོ་དང་། ཕུག་རོན་འདི་ཚོ་ཆེན་པོ་ཡིན་ན་རེད། རི་ཁུན་འདི་ཚོ་ཆེན་པོ་ཡིན་ན་རེད། དེ་འདྲའི་གི་བཟོ་ད། དེ་ནས་དེ་ཅི་ཟེར་གི་རེད། དེ་ཕྱོགས་གཅིག་ནས་བཤད་ན། དེ་འདྲའི་གི་ཆ་རྐྱེན་ཡག་པོ་མེད་དེ་ན་བུ་ཕྲུག་དེ་ཚོ་ཅིག་རི་ཁུན་ལྟ་འགྲོ་རེད་ཨ། ཕ་མ་ནོ་རི་ཁུན་ལྟ་འདི་འདྲ་བྱ་ཁ་རེད་ཨ། དེ་དེ་གི་ཤུགས་དུ་དེ་ནས་བུ་ཕྲུག་དྲོད་ཁོལ་བརྩེ་བ་ཟེར་གི་རེད་ཨ། ཕ་མའི་བརྩེ་བ་དང་བུ་ཕྲུག་དྲོད་ཁོལ་དེ་འདྲའི་ཕྱོགས་ལ་བོད་ལྭ་ཆེན་པོ་བཟོ་བཞིན་དེ་དེ་འདྲའི་ཕྱོགས་ལ་འབྲེལ་བ་ཡོད་ས་རེད་ར་བསམ་མྱོང་ཡོད། དེ་འདྲའི་རེད། རེད་རེད། ཨ་ནི་ཁྱེད་རྣམ་པ་ཚོ་ཡ་ཁོང་ཅི་གསུང་ཡ་ཡོད། དེ་ན་ཉོ་རྒྱུ་གཉིས་བཞག་དང་རེད། གཅིག་མོ་རེད། གཅིག་ཕོ་རེད། དེ་རྒྱ་ཆུ་ཆི་ཏུ་དེ་རྒྱ་ཡིག་གི་མོ་དེ་ཡིན་ན་女款ཟེར་དང་རེད། ཕོ་དེ་ཡིན་ན་男款ཟེར་དང་། དེ་ཡང་ཆི་ཆི་ནོར་མ་འཇུག་དེ་རེད་བ། དཀར་པོ། ཨོ། མོ་ལྭ་མདོག་གསུམ་རེད། ཨོ། སྐྱ་བོ་དེ་མོ་ལྭ་རེད་ཟེར་ཁོང་གི་བྱུང་འདུག་ཡ། དེ་འདི་ནག་པོ་དེ་ཕོ་ལྭ་རེད་བ། མོ་ཉལ་ཅན་གྱི་རྫི་ཚན་འདྲ་ནི་མ་རེད། ཆུ་གི་ལོག་ རྫི་ཚན་མི་འདྲ། རྫི་ཚན་འདྲ་ནི་མ་རེད། མོ་དེ་རྫི་ཚན་ནག་ཡིན་འདྲ། འདི་ཁོང་ནང་ར་སོ་དང་འདི་ཁོང་ཅག་ཅག་ར། ཨོ། འདི་ཕོ་དེ་རེད། འདིར་ཁྱེད་ཚོས། དེ་女款的ཅར་ཅར་དེ་འདུམ་ཟེར། 男款གི་ཅར་ཅར་དེ་འདུམ་ཟེར། ཕོ་ལྭ་གི་ཅར་ཅར་དེ་འདུམ་ཟེར། མོ་ལྭ་གི་ཅར་ཅར་དེ་ཁམ་རྒྱན་འདྲ་ཟེར་ཡང་འདུམ་ཟེར། དེ་ཆེ་ཆེ་ཉོ་ནོར་མ་འགྲོ་དེ། ད་འདི་ཡང་མོ་མི་གོང་དུ། ལགས་སོ་ལགས་སོ། ཁ་ལ་ཡ། ནག་པོ་དེ་ཕོ་ལྭ་རེད། ནག་པོ་དེ་ཕོ་ལྭ། ཞབས་དེ་མོ་ལྭ་དེ་རེད། དེ་ཞབས་དུ་བ་ལ་མོ་ལྭ་བཞག་འདུག་བ། ཅེ་སྐྱ་བོ་འདྲ་བོ་འདུག་བ། དེ་རེད་ད། ཨ་ནི་གསུམ་ཟེར་ཡོང་དུས་ང་ཚོ་གི་སྦྱིན་བདག་ཅིག་བཞག་ཅ་ལག་སྦྱིན་པ་ཅིག་བཞག་ཅ་ལག་སྦྱིན་པ་ཁོ་བེ་རོ། ཡ། ཁྱེད་རྣམ་པ་ཚང་མ་གི་ཉོ་སྒྲུབ་གནང་མ་ཤེས་ཉིན་འདུག་ན་ཡ་ཁོང་གི་ཅིག་རྩབ་ད་ནི། ཚེ་སྲོག་དང་བདེ་སྡུག་ག་འདྲ་ཅིག་བ་ཡིན་ན་ཨ་ནི་འགྲོ་བ་གཞན་དག་ལ་གཅིག་མཚུངས་ཡོང་གི་རེད་ཟེར་བ་རྒྱུ་མཚན་དེ་ལ་བརྟེན་པའི་སྒོ་ནས་སེམས་ཅན་གཞན་དག་ལ་གནོད་མ་སྐྱེལ་ཡ་འདྲ་བོ་དང་ཡག་པོ་བྱེད་དགོས་པ་འདྲ་བོ་དེ་ཤེས་ཀྱི་ཡོད་རེད་བ། ཨོ་རེད་རེད། དེ་གནས་ལུགས་དང་མཐུན་གྱི་ཡོད་རེད་ཡོད་མ་རེད། དེ་གནས་ལུགས་དང་མཐུན་གྱི་ཡོད། མཐུན་གྱི་ཡོད་རེད་བ། མཐུན་གྱི་ཡོད། ལགས་སོ། ཨ་ནི་ད་ང་ཚོ་གནས་ལུགས་དང་མ་མཐུན་ས་གི་ཨ་ནི་ནང་ཆོས་ཀྱི་ལྟ་གྲུབ་ཅིག་ག་འདྲ་བྱ་དགོས་ས་རེད། ད་གནས་ལུགས་དང་མ་མཐུན་པ་ད་མང་པོ་མང་པོ་ཡོད་རེད། ད་ངས་ཞུ་དགོས་ན་དེ་སྟབས་བདེ་བོ་ཟེར་མི་འདུག་ལགས་སོ་ལགས་སོ། ལགས་སོ། རྒན་ལགས་ཡ་ཐུགས་རྗེ་ཆེ། ཡ་ཡ། རེད། དྲི་བ་གཞན་པ་དྲིས་ན་ཆོག་གི་རེད། ཁོང་དྲི་བ་ཡ། གནས་ལུགས་ཟེར་ཡ་དེ་དང་ད་ཆོས་ཉིད་ཟེར་ཡ་དེ་གཉིས་ནི་ཁ་ཁ་རེད་ཤག་ད་མི་མང་པོ་ཅིག་དེང་སང་གནས་ལུགས་དང་ཆོས་ཉིད་གཉིས་ནོར་འགྲོ་ཡོད་རེད། ཨ་ནི་གནས་ལུགས་ཟེར་ཡ་དེ་མི་གིས་བཟོས་བཞག་པའི་དེ་འདྲས་ཅིག་ཆགས་བསྡད་ཡོད་རེད། ཆོས་ཉིད་ཟེར་ཡ་དེ་ཁོ་རང་ད་བསྒྱུར་བཅོས་གཏོང་རྒྱུ་མེད་མཁན་ཅིག་རེད། དེ་འདྲས་ཅིག་ལ་ངོས་འཛིན་བྱས་ནས་ཕལ་ཆེར་དེ་འདྲ་ང་རང་གི་ལྟ་སྟངས་དེ་འདྲས་ཅིག་ཡོད། ལགས་སོ། ད་ཁོང་རྣམ་པ་གཉིས་ངས་ཡང་འདི་ལ་ལྟ་རྒྱུ་ཞིག་དེ་མང་པོ་འདྲ་མི་ཤེས་རེད། རེད་རེད་རེད། དྲི་བ་གཞན་པ་རེད་བ། ཁོང་དྲི་བ་འོ་ལེ། ངས་ཁོང་དྲི་བ་ཡིན་ན་བསམ་གི། དེ་དྲི་བ་དེ་འདྲའི་གཞན་དག་འཚོ་བ་ལ་ཁ་ཐག་ཉེ་པོ་འདྲ་དོགས་པ་ད་གང་དང་ཕྱིར་དོགས་པ་ག་འདྲ་ཡོད་ན་དྲི་ཆོག་རེད། ཁོང་ར་ཡོད་རེད་བ། ང་ལ་ཞེ་དྲག་ཞུ་ཤེས་གི་མ་རེད་ད། ཁོང་ཡག་པོ་ཤེས་གི་རེད། དེ་རེད་བ། ཁོང་ད་དེ་རེད། སྤྱི་ཚོགས་ལ་ཡང་ཅིག་ཤན་ཤུགས་མང་པོ་ཐེབས་དགོས་དེ་རེད། ཨ་ནི་ཡང་ང་ཁོ་ལ་དེ་ཞིག་ཨ། དྲི་བ་དང་ཟེར་བ་ཡིན་ན་ང་སྤྱི་ཚོགས་ལ་ཡང་དེ་ལས་ཀྱི་ཁ་ཐག་ཉེ་བོ་འདྲ་བོ་དེ་རེད་ད། ད་ལྟ་ང་རང་ཚོ་གི་སྤྱི་ཚོགས་ནང་ནས་ཅིག་ག་རེ་ཟེར་དགོས་རེད། མི་མང་བོ་ཅིག་གིས་ཅིག་ཆོས་ལུགས་ལ་ཁས་ལེན་མཁན་ཡང་ན་ཅིག་རྨོངས་དད་ཟེར་དགོས་ན་འདྲ་ཅིག་དག་པ་དང་དག་སྣང་ཅན་གྱི་དེ་ཚོ་མི་ལྐུགས་པ་འདྲ་བོ་ཅིག་མི་དེང་རབས་ཀྱི་རྗེས་མ་ཟིན་པ་འདྲ་བོ་ཅིག་ཁོ་དང་མིའི་བསམ་བློ་ཅིག་རྗེས་ལུས་རེད་ཟེར། རྒྱུ་མཚན་ག་རེ་ཟེར་ན་ཁོ་དད་པ་ཡོད་རེད། ཁོ་ཡིད་ཆེས་ཡོད་རེད། དེ་ཡིན་དུས་ཙང་ནས་དེང་རབས་ཀྱི་ཅིག་ཚན་རིག་འདྲ་བོ་དང་དངོས་གཙོ་འདྲ་བོ་དང་ཅིག་སྔོན་ཐོན་གྱི་བསམ་བློ་མང་པོ་ཅིག་རྗེས་ཉར་ཡོད་མ་རེད། ཁོ་རྗེས་ལུས་རེད་ཟེར་གྱི་འདུག་བ། དེ་ཡིན་དུས་ཁྱེད་རང་འདྲ་བོ་ཡིན་ན་ཡང་ཅིག་ཕྱི་ཕྱོགས་ལ་ཅིག་འགྲོ་འདུག་འདྲ་མང་པོ་ཕེབས་ཀྱི་འདུག་བ། ཡང་ཕྱི་ཕྱོགས་དེ་ཚོ་གི་ལྟ་བ་ག་འདྲས་འདུག་ཨོ་དངོས་གནས་ད་རེད་འདུག་ད་རེད། དཔེ་བཞག་ན་རྨོངས་དད་འདྲ་པོ་ཅིག་བཤད་དགོས་ན་རྨོངས་དད་འདྲ་པོ་ཅིག་ང་ཚོ་བོད་ལས་རྒྱ་མི་རྨོངས་དད་ཚ་གི་རེད། ལགས་སོ་ལགས་སོ། མང་པོ་ཅིག་ང་ཚོ་བོད་པ་ཟེར་མཁན་དེ་ལུང་པ་ཁུག་ཁུག་ཅིག་ནང་དང་རང་རང་སོ་སོ་གི་གྲོང་ཚོ་དང་ཡུལ་ཆུང་ཆུང་ཅིག་ནང་ལ་མིག་ཆུང་ཆུང་ཅིག་བལྟས་ནས་ཀླད་བྱང་ཆུང་ཆུང་ཅིག་བསྡད་བསྡད་པ་ཡིན་ན་ང་ཚོ་བོད་པ་ལ་ཨ་ནི་རྨོངས་དད་ཅན་དང་རྗེས་ལུས་པ་དང་ད་དེ་འདྲ་མཐོང་བསྡད་ཀྱི་ཡོད་རེད་མ་གཏོགས་པ་དེ་དངོས་གནས་ཕར་ཅིག་ཕྱིན་པ་ཡིན་ན་ད་མི་འབོར་ལ་བརྟེན་པ་ཡིན་ན་རྒྱ་ནག་གི་རྒྱ་མི་དེ་ཚོ་དཔེ་རྨོངས་དད་ཚ་པོ་ཧ་ཅང་གི་རྨོངས་དད་ཚ་བ་ཟེར་མཁན་དེ་ལ་རིག་གནས་ཡོད་མེད་ཀྱི་ལྟ་བ་གཉིས་རྩ་བ་ཉིད་ནས་མ་ཡིན་པ། དཔེ་ཆ་ན་སློབ་ཚན་དང་ཞིབ་འཇུག་ལ་མ་ཐོན་དེ་གཉིས་འབུམ་རམས་པ་ཐོན་དེ་གཉིས་མང་པོ་ཅིག་ཡོད་པས་རྨོངས་དད་ལ་དཔེ་ཚོད་དེ་གཉིས་དེ་ནས་མང་པོ་ཞིག་འདུག་ལགས་སོ། རྨོངས་དད་ཟེར་མཁན་དེ་རྒྱུ་མཚན་མ་ཤེས་པའི་གི་ཐོག་ནས་དེ་ལ་ཡིད་ཆེས་འགྲོ་དེ་གཉིས་དེ་ལ་རྨོངས་དད་ཟེར་གི་རེད། ང་ཚོ་ནང་པ་སངས་རྒྱས་ཀྱི་ལྟ་བ་རྟེན་འབྱུང་སྤྱོད་པ་འཚེ་བ་མེད་པ་ཟེར་མཁན་དེ་རྒྱུ་མཚན་ཤེས་པའི་ངོས་ནས་དད་པ་ཐོབ་པ་དེ་ལ་རྨོངས་དད་ལས་སེལ་བ་ཟེར་གི་རེད། ཞི་བདེ་རེད་བ། ལགས་སོ་ལགས་སོ། དེ་ཡིན་དུས་ད་ག་རེ་ཟེར་དགོས་རེད། ཆོས་ཕྱོགས་ཀྱི་ཚུལ་གྱི་མང་ཤོས་འདྲ་བོ་ཡིན་ན་ད། རྒྱ་ནག་ལ་འདྲ་བོ་དང་མི་རིགས་གཞན་དག་ལ་ཡོང་ས་རེད་བ། ཡོང་ས་རེད་དེ་ད་ལྟ་ང་རང་ཚོ་སྤྱི་ཚོགས་ཀྱི་ལྟ་ཚུལ་ཅིག་ཡོད་རེད་བ། ཁྱོད་རང་ཆོས་ལུགས་ལ་དད་པ་བྱེད་ཀྱི་འདུག་འཚོ་བ་ཡར་རྒྱས་འགྲོ་གི་མ་རེད། རྣམ་པ་ཀུན་ཏུ་ཁྱོད་རང་གི་སྔོན་ཐོན་གྱི་བསམ་བློ་དེ་ཁྱོད་རང་ལ་ཐོབ་ཡ་ཡོད་མ་རེད། དེ་རེད་ཟེར་གྱི་འདུག་བ། དེ་ཡིན་དང་ཡིན་དང་ཡོད་མ་རེད། དེ་རྩ་བ་ཉིད་ནས་མ་རེད། ང་ཚོ་ཡར་རྒྱས་མི་འགྲོ་བའི་རྒྱུ་མཚན་ག་རེ་རེད་ཟེར་ན། ང་ཚོ་ད་ལྟ་རྗེས་ལུས་ཟེར་ན་ང་ཚོ་བསམ་བློ་གི་རྗེས་ལུས་རྩ་བ་ཉིད་ནས་མ་རེད། དད་པ་གི་རྗེས་ལུས་ཡང་མ་རེད། ང་ཚོ་རྗེས་ལུས་ག་རེ་ཐེབས་ཀྱི་ཡོད་རེད་ཟེར་ན། དཔལ་འབྱོར་དང་ད་དེ་ཚོ་གི་དེང་རབས་ཀྱི་དངོས་པོ་གི་རྗེས་ལུས་མང་པོ་ཅིག་ཐེབས་འགྲོ་ཡ་ག་རེ་རེད་ཟེར་ན། རྒྱ་སྐད་སྐོར་ནས་ཞུས་པ་ཡིན་ན་བོད་ཟེར་བ་དེ་ཁོ་山区ཆགས་བསྡད་ཡོད་རེད། ག་རེ་རེད་ཟེར་ན་རི་དང་ཆུ་ལ་བརྟེན་ནས་ལང་ཆུ་ལུང་ཆུ་བརྒལ་ནས་པའི་ལམ་ཁ་དང་ཡིན་ན་རེད། རི་དང་རི་ལ་བརྟེན་ནས་འཚོ་བ་སྐྱེལ་གྱི་ཡོད་རེད། དེ་འདྲ་ཡིན་ཙང་ནི་ཨ་ནི་གཅིག་ནས་ལམ་ཐག་སྟབས་མི་བདེ་བ་དང་། གཉིས་ནས་དཔལ་འབྱོར་སྒྲུབ་ཐབས་སྟབས་མི་བདེ་བ་དང་། ཨ་ནི་དབྱར་དགུན་སྟོན་བཅས་ཁོར་ཡུག་གི་ཐོག་ནས་ཧ་ཅང་གྲང་ངར་ཆེ་བ་དང་། ཨ་ནི་དུས་ཚོད་རྦད་དེ་ཟླ་བ་ལོ་གཅིག་ལ་ཟླ་བ་12ནང་འཇོག་ལ་ཟླ་བ་མང་པོ་གཅིག་ཨ་ནི་ལས་ཀ་བྱེད་མ་ཐུབ་པ་དང་དཔལ་འབྱོར་མཁོ་སྒྲུབ་བྱེད་མ་ཐུབ་པ་དེ་འདྲའི་གི་ཤུགས་རྐྱེན་ལ་བརྟེན་ནས། དཔེ་ཆ་ན་རྒྱ་ནག་འདྲ་པོ་གཅིག་བྱས་ན་མཚོ་འགྲམ་གྱི་བརྒྱུད་ནས་ཡིན་ན་ལོ་གཅིག་ལ་ཟླ་བ་12ལ་དཔལ་འབྱོར་སྒྲུབ་ཆོག་གི་ཡོད་རེད། ཉིན་མཚན་མེད་དུ་དཔལ་འབྱོར་སྒྲུབ་ཆོག་གི་ཡོད་རེད། ས་ཆ་ཁོར་ཡུག་ཡག་པོ་རེད། ས་ཆ་བབ་ཡོང་ཡག་པོ་རེད། དེ་འདྲ་ཡིན་དུས་དེ་ལ་ཨ་ནི་ཁོ་དཔལ་འབྱོར་ཡག་པོ་ཆགས་འགྲོ་ཡ། དཔེ་ཆ་ན་རྒྱ་ནག་གི་ས་ཆ་འདྲ་པོ་གཅིག་དཔེ་དེ་ཕ་ནི་ཤར་ཕྱོགས་ཀྱི་ཏུང་པའི་འདྲ་པོ་ཅིག་ཆ་བཞག་ན་ཡང་དཔལ་འབྱོར་དེ་དེ་སྐྱོ་གི་རེད། སྐྱོ་དགོས་རྒྱུ་མཚན་ག་རེ་རེད་ཟེར་ན་ལོ་གཅིག་ལ་ཟླ་བ་12ནང་འཇོག་ཟླ་བ་6དང་7བར་དུ་མི་དེ་དཔལ་འབྱོར་སྒྲུབ་ཐབས་དེ་ཡོད་མ་རེད། མང་པོ་ཅིག་ལ་འོང་ཆག་དམ་འགྲོ་བ་དང་གྲང་ངར་ཆེ་བ་དང་དེ་འདྲ་ཅིག་དེ་དེ་ལ་ཏུང་པའི་གི་རྒྱ་མི་མང་པོ་ཅིག་ཨ་ནི་ཡན་ཧའེ་གི་ཅིག་དང་ཨ་ནི་ཕར་ལྷོ་ཕྱོགས་དང་དེ་འདྲ་ཨ་ནི་ནུབ་ཕྱོགས་ལ་འགྲོ་ནས་ཨ་ནི་ལས་ཀ་སྒྲུབ་དངུལ་སྒྲུབ་ནས་ཕར་འགྲོ་གི་ཡོད་རེད། དེང་སང་ང་ཚོ་བོད་པ་ཚང་མ་ཡང་སྔོན་མ་དང་མ་འདྲ། ད་རྒྱ་ནག་ལ་སླེབས་ཤེས་པ་དང་ས་ཆ་གཞན་དག་ལ་དཔལ་འབྱོར་མཁོ་སྒྲུབ་བྱེད་ཤེས་པ་དང་ཚོང་རྒྱག་ཤེས་པ་དེ་འདྲ་མང་པོ་ཆགས་ཡོང་གི་འདུག་ག་བྱས་ཡོང་དུས་དེ་ལ་མ་འོངས་པ་ལ་བརྒྱ་ཆ་100ཐམ་པ་མི་རིགས་གཞན་པ་དེ་ཚོ་དཔལ་འབྱོར་ལས་ལྷག་ཙམ་མ་བྱུང་ན་ཡང་སྐྱོ་ཙམ་ཆགས་ཀྱི་མ་རེད། རྒྱུ་མཚན་ག་རེ་རེད་ཟེར་ན་ང་ཚོ་ཕ་ནང་བལ་པོ་དང་ས་ཆ་མང་པོ་ཅིག་ལ་ཕྱིན་དང་བོད་པ་དེ་ཚོ་དང་པོ་བོད་པ་དེ་ཚོ་ཕྱིན་འགྲོ་དུས་ལ་ཅི་གང་ཅི་ཡོད་མ་རེད། ཁ་ལ་ཟ་ཡ་ཡོད་མ་རེད། ལུས་ལ་གྱོན་ཡ་ཡོད་མ་རེད་དེ། གཞུག་གུ་བལ་པོ་གི་མི་ཡིན་ན་འདྲ་མི་རིགས་གཞན་པ་དེ་ཚོ་ཡིན་ན་དེ་ཚོ་གཡོག་པོ་ལ་ཆགས། བོད་པ་དེ་ཚོ་ཚང་མ་ཕྱུག་པོ་ཆགས་བསྡད་འདུག་ག་དེང་སང་བལྟས་ཡོང་དུས་དེ་ཚོ་མངོན་སུམ་འཛེམ་མེད་རེད་འདུག་དེ་འདྲ་ཡིན་དུས་དེར་ང་ཚོ་བོད་པ་ཟེར་མཁན་དེ་ལ་ཁོར་ཡུག་ཅིག་དང་ལམ་དེ་ལ་འགྲོ་ཤེས་པ་ཅིག་དང་མི་ཚང་མ་གི་འབད་པ་ཅིག་བྱས་པ་ཡིན་ན་མི་རིགས་གཞན་དང་མ་འདྲ་མི་རིགས་འདི་ལ་ཀླད་པ་ཡོད་མཁན་ཅིག་དང་མི་རིགས་འདི་ལ་ནུས་པ་ཡོད་མཁན་ཅིག་དང་མི་རིགས་འདི་རྒྱ་སྐད་ཀྱིས་བྱས་ན་勤劳ཟེར་མཁན་དེ་དཔེ་མ་སྲིད་པ་ནས་ཡོད་མཁན་མི་རིགས་ཅིག་རེད། དེ་བརྒྱ་ཆ་100ཐམ་པ་ཡུན་མི་འགོར་བར་ལོ་ངོ་20གི་རྗེས་ལ་ང་ཚོ་མི་རིགས་གཞན་པ་མི་རིགས་ཕྱུག་པོ་ག་རེ་ཡིན་ན་ཡང་དེ་གཏིང་ཟབ་པ་ཅིག་འགྲོ་གི་རེད་ཟེར་ནས་ང་ཡིད་ཆེས་བརྒྱ་ཆ་100ཐམ་པ་ཡོད་དོ། ད་ལྟ། ལགས་སོ། ད་ང་རང་ཚོ་དེ་རྒན་ལགས་ཀྱིས་དེ་གསུང་གི་འདུག་ང་རང་ཚོ་ད་སྔ་ཡར་རྒྱས་མ་འགྲོ་བ་དེ་ད་ཆོས་ལུགས་ཀྱི་བཀག་རྡོ་མ་རེད། དེ་ལས་ཀྱང་རྨོངས་དད་དང་དད་པ་བཀག་རྡོ་མ་རེད། མ་རེད་མ་རེད། གཙོ་བོ་ང་རང་ཚོ་བསྡད་ས་གི་འཚོ་གནས་དེ་གི་ཨ་ནི་ཅིག་ག་རེ་ཟེར་དགོས་རེད། སྟབས་བདེ་མ་བདེ་འདྲ་བོ་དང་དེ་རེད། མ་འོངས་པ་ལ་ཡང་ང་རང་ཚོ་ཅིག་ཆོས་ལུགས་འདི་གི་བཀག་རྡོ་བྱེད་གི་མ་རེད། དེ་རེད། ང་རང་ཚོ་ཅིག་ག་རེ་ཟེར་དགོས་རེད། ཁོ་རང་གི་དཔལ་འབྱོར་མཁོ་སྒྲུབ་བྱེད་ས་གི་ཅིག་ཁོར་ཡུག་འདྲ་པོ་ཅིག་བྱུང་བ་ཡིན་ན་ང་ཚོ་གི་དེ་བཀག་རྡོ་བྱེད་གི་མ་རེད་ཟེར་རྒྱུ་མཚན་དེ་རེད་བ། དེ་རེད་དེ། ལགས་སོ་ལགས་སོ། ད་གཞན་དག་ཡོད་བ། ད་ངས་ཡང་མང་པོ་ཆགས་འདུག་གལ་ཡོད་མ་རེད། དྲི་བ་ཡོད་ནི་གནད་འགག་ཡོད་མ་རེད་བ། ཁོང་གི་ད་ལྟ་གསུང་བཤད་དེ་དཔེ་ཅིག་དོན་སྙིང་ཡོད་པ་དེ་འདྲ་གསུངས་སོང་བ། ད་ལྟ་ད་ཁོང་གི་མགོ་མ་དྲི་བ་དྲིས་ཡོང་རོགས། དེ་སྐོར་ནས་ལན་དངོས་གནས་དྲང་གནས་དཔེ་ཡག་པོ་བཏབ་སོང་། དེ་ཡང་དེ་སྐོར་ནས་ཡང་དྲི་བ་འདྲ་དྲིས་ན་ཡག་པོ་ཡོད་ས་རེད་བ། ཁྱེད་ཀྱིས་ཅིག་དྲིས་ཡ། དཔེ་ཡག་པོ་ཡ། ག་རེ་ཟེར། དཔེ་ཡག་པོ་གསུངས་སོང་ཟེར་གི། ཡ་ཨ་ནི་ཁོང་གིས་དེ་སྐོར་ནས་ད་དུང་ཅིག་ག་རེ་ཟེར་དགོས་ལ་འགྲོ་ལུགས་འདུག་ལུགས་རེད་དེ་ཚོ་ཅིག་རིམ་པ་ར་དེ་རིམ་པ་ཅིག་གསུངས་དང་། ད་ལྟ་འགྲོ་ལུགས་འདུག་ལུགས་ང་རང་ཚོ་དཔེ་ཆ་ནས་ཆ་ན་ད་གྲོང་ཁྱེར་འདི་འདྲ་ཅིག་ལ་སླེབས་སོང་དུས་བོད་པ་མང་པོ་ཅིག་གིས་དཔེ་ལུད་པ་གང་བྱུང་མང་བྱུང་གཡུག་ཡག་འདྲ་བོ་དང་ད་ག་ནང་བཞིན་འབག་བཙོག་གང་བྱུང་མང་བྱུང་གཡུག་ཡག་འདྲ་བོ་དང་དེ་ཚོ་ད་ག་ནང་བཞིན་གྱི་དེ་ནས་གློག་སྐས་ནང་ལ་ཕན་ཚུན་དཔུང་ཟུར་བརྒྱབ་ནས་འཛུལ་འགྲོ་ཡག་དང་སྨན་ཁང་དང་ཨ་ནི་ཚོང་ཁང་དང་འཕྲོད་བསྟེན་ཁང་ག་པར་ཕྱིན་པ་ཡིན་ན་བང་སྒྲིག་མི་ཤེས་པ་དང་རྒྱུ་མཚན་ག་རེ་རེད་ཟེར་ན། དེ་བོད་པ་དེ་སྤྱོད་པ་སྡུག་སོང་པ་མ་རེད། ཡིན་ན་ཡང་སྔོན་མ་ཡིན་ན་ང་ཚོ་བོད་པ་ཟེར་མཁན་དེ་གྲོང་པ་ཕན་ཚུན་ཐག་རིང་པོ། ལུང་པ་ཕན་ཚུན་ཐག་རིང་པོ། ས་རྒྱ་ཆེན་པོ། ལུང་པ་ལ་བོད་རང་སྣང་གང་ཤར་ཁོ་རང་དབང་ཟེར་མཁན་དེ་གི་འགྲོ་དེ་གི་འཚོ་བ་སྐྱེལ་གི་ཡོད་རེད། དེ་འདྲ་ཅིག་གི་སྣང་བ་ཁུར་ནས་ཁོ་གོམས་གཤིས་ཆགས་སོང་བ་རེད། ཡིན་ན་ཡང་ད་གྲོང་ཁྱེར་འདི་འདྲ་ཅིག་ལ་སླེབས་སོང་དུས་དེ་ལ་མ་འོངས་པ་ལ་མི་རིགས་གཞན་པ་ག་རེ་བྱེད་ཀྱི་འདུག་དེ་ལ་སྟབས་བསྟུན་མི་རིགས་གཞན་པ་ལ་ཨ་ནི་དཔེ་ཆ་ན་བྱས་ན་ཨ་ནི་འཕྲོད་བསྟེན་ཡིན་ན་རེད། ཨ་ནི་དེ་བཞིན་གྱི་གཙང་སྦྲ་ཡིན་ན་རེད། དེ་བཞིན་གྱི་ཡ་རབས་སྤྱོད་བཟང་ཡིན་ན་རེད། ཀུན་སྤྱོད་ཡིན་ན་རེད། བཟང་ཆ་ཡིན་ན་རེད། སྐད་ཆ་བཤད་ན་སྐད་ཆེ་སྦོམ། ཟ་མ་ཟ་ན་ཟ་མ་ཟ་སྟངས། ཚང་མ་དེ་མི་རིགས་གཞན་པ་དང་རང་གི་ལས་ལྷག་པའི་མི་རིགས་གཞན་པ་གི་རིག་གནས་དེ་ཡིན་ན་ཚུར་ལེན། མི་རིགས་གཞན་པ་གི་རིག་གནས་དེ་ཚོ་སྡུག་ག་དེ་ཚོ་ཡིན་ན་ཕར་གཡུག་རང་གི་རིག་གནས་ཀྱི་མི་རིགས་ཀྱི་རིག་གནས་སྡུག་ག་དེ་ཚོ་ཡིན་ན་ཕར་གཡུག་རང་མི་རིགས་གཞན་པ་གི་རིག་གནས་ཡག་ག་དེ་ཚོ་ཡིན་ན་ཚུར་ལེན་བྱས་པ་ཡིན་ན་ང་ཚོ་མི་རིགས་འདི་ཨ་ནི་མདུན་ནས་མདུན་སྐྱོད་བྱེད་ཡག་ཅིག་གི་ལ་ད་ཐག་མི་རིང་པ་དོན་མི་ཟ་བ་རེད། ད་དེ་འདྲ་རེད། ལགས་སོ་ལགས་སོ། ད་ལྟ་ཁོང་གིས་ད་ཡང་ཁོ་ཡ་དེ་འདྲ་ཅན་གྱི་གསུངས་སོང་བ། ད་མགོ་མ་ཁོང་གིས་གསུངས་དེ་ཡ་དེ་ཡང་ཅིག་གསུངས། ད་དུང་ཅིག་གསུང་གི་འདུག་ག་རེ་རེད་ད་ཟེར་ན། ད་ད་སྔ་རྒྱུད་ལས་དེ་ཐེབས་ཡོད་མེད་སྐོར་ནས་མང་པོ་གསུངས་སོང་བ། ད་མ་འོངས་པ་ག་འདྲ་བྱེད་དགོས་ཡ་ཡོད་མེད་དེ་སྐོར་ནས། ག་རེ་རེད། མ་འོངས་པ་ད་ང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་དགོས་ཡོད་ན་ད་སོ་སོ་གི་ལྟ་ཚུལ་རེད་བ། དེ་སྐོར་ནས་ཅིག་གསུངས་ན་ཡག་པོ་ཡོད་ས་རེད་བ། མ་འོངས་པ་ང་རང་ཚོ་སྤྱི་ཚོགས་འདི་ཡར་རྒྱས་འགྲོ་དགོས་ཀྱི་ན་གཞོན་ནུ། ཨ་ནི་ལོ་ཆུང་ཚང་མ་དེ་སློབ་སྦྱོང་ལ་ཡག་པོ་ཞུགས་རྒྱུ། ཤེས་ཡོན་ཡག་པོ་སྦྱང་རྒྱུ་དེ་ཧ་ཅང་གི་དོ་ཁུར་ཆེན་པོ་རེད། ཤེས་ཡོན་ཟེར་མཁན་དེ་ག་འདྲ་ཅིག་ལ་བཤད་ཀྱི་ཡོད་རེད་ཟེར་ན། ལག་རྩལ་གྱི་ཐོག་ནས་ཤེས་ཡོན་ཡིན་ན་ཤེས་ཡོན་ཆགས་ཀྱི་ཡོད་རེད་ད། ཡི་གེ་སྦྱངས་ནས་ཤེས་ཡོན་ཆགས་པ་ཡིན་ན་ཤེས་ཡོན་ཆགས་ཀྱི་ཡོད་རེད། མཐོང་རྒྱ་དང་ལྟ་རྒྱ་གི་ཐོག་ནས་ཤེས་ཡོན་སྦྱངས་པ་ཡིན་ན་ཤེས་ཡོན་ཆགས་འགྲོ་གི་ཡོད་རེད་མ་གཏོགས་པ། མི་མང་པོ་ཅིག་ལ་ཤེས་ཡོན་སྦྱངས་ཟེར་དུས་ད་ལ་ཡིན་གཅིག་མིན་གཅིག་སློབ་གྲྭ་གཅིག་ལ་ཞུགས་ནས་སློབ་གྲྭ་འགྲོ་དགོས་པ་སྣང་བ་འདྲ་ཤར་འགྲོ་གི་རེད། དེ་མ་རེད། མི་རིགས་གཞན་པ་དང་དཔེ་ཆ་ན་ནུབ་ཕྱོགས་པ་གི་རིག་གནས་དང་། ཤར་ཕྱོགས་པ་གི་རིག་གནས་དང་མི་རིགས་གཞན་པ་ལ་ཡག་ག་དེ་ཚོ་ག་རེ་ཡིན་ན་དེ་སློབ་སྦྱོང་བྱས། དེ་ལ་ཨ་ནི་རྗེས་སུ་མཐུན་པ་གི་རང་རང་སོ་སོ་མདུན་བསྐྱེད་པ་ཡིན་ན། དེ་ལ་སློབ་སྦྱོང་བྱེད་ཟེར་གི་རེད། ཨ་ནི་དེང་སང་རྒྱ་ནག་གི་ས་ཆ་ཡིན་ན་འདྲ་ག་བ་ཡིན་ན་འདྲ་དེ་ཚོ་སློབ་སྦྱོང་ཚོགས་གི་འདུག་ག་ཉི་མ་10་རེ་15་ཙམ་དགེ་རྒན་ཧ་ཅང་དམིགས་བསལ་གྱི་དགེ་རྒན་དེ་འདྲ་དེ་ཚོ་ནང་ལ་སྒོར་མོ་མང་པོ་སྤྲད་གི་མ་རེད། སློབ་སྦྱོང་བྱེད་ཉན་ལྟ། ད་ག་ནང་བཞིན་དྲ་ཐོག་ནས་ཡིན་ན་ཡང་མང་པོ་ཅིག་གི་གསར་འགྱུར་འཛམ་བུ་གླིང་གི་གསར་འགྱུར་ཡིན་ན་རེད། འཛམ་བུ་གླིང་གི་ཡ་རབས་སྤྱོད་བཟང་ཡིན་ན་རེད། འཛམ་བུ་གླིང་གི་བདེ་སྡུག་གི་སྡུག་བསྔལ་ཡིན་ན་རེད། འཛམ་བུ་གླིང་གི་གཞན་ཕན་གྱི་བྱ་བ་སྒྲུབ་སྟངས་ཡིན་ན་རེད། དེ་ཚོ་ལ་ཡག་པོ་ལྟ་རྟོག་བྱེད། ཉིན་རྟག་པར་རེ་ཞིག་མི་གཞན་པ་གི་སྐྱོན་འདྲ་པོ་ཅིག་དང་མི་གཞན་པ་ལ་དེ་ནི་སྐྱོན་འཛུགས་འདྲ་པོ་ཅིག་དང་མི་གཞན་པ་ལ་དེ་ནི་ཕོ་མོ་གི་འབྲེལ་བ་རེད། ད་ག་ནང་བཞིན་གྱི་ཁྱིམ་ཚང་གི་མི་མཐུན་པ་རེད། མི་རིགས་ནང་ཁུལ་གྱི་མི་མཐུན་པ་རེད། ཕན་ཚུན་ལ་དགྲ་བོ་ལྟ་སྟངས་ངན་པའི་གི་དོ་སྣང་དེ་འདྲ་ཅིག་བྱས་བསྡད་པ་ཡིན་ན། དུས་རྒྱུན་ངས་ཞུ་ཡ་ནི་སྐྱག་པ་འབུ་གི་སྐྱག་པ་ལ་དགའ་གི་རེད། འོ་ཡ། མེ་ཏོག་ནང་གི་འབུ་དེ་གའི་དམ་ཡང་མེ་ཏོག་འཚོལ་འགྲོ་གི་རེད་མ་གཏོགས་སྐྱག་པ་གང་ལ་བབས་གི་མ་རེད། ང་ཚོ་མི་རིགས་དེ་ཉིད་མེ་ཏོག་གི་ནང་ལ་བུང་བ་གི་མེ་ཏོག་ཁྱེར་བ་ནང་བཞིན། མེ་ཏོག་གི་ཁུ་བ་འཇིབ་པ་ནང་བཞིན། མེ་ཏོག་གི་བཅུད་ཟོས་པ་ནང་བཞིན་ཆགས་དགོས་ཀྱི་རེད་མ་གཏོགས་པ། བུང་བ་མང་པོ་ཅིག་དང་བང་བུ་མང་པོ་ཅིག་རྦད་དེ་གསང་སྤྱོད་ནང་ལ་འཛུལ་བ་ནང་བཞིན་གྱི་མ་ཆགས་པ་གི་ངས་དེ་རེ་སྐུལ་ཞུ་གི་ཡིན་ཟེར་ཞུ་ཡ་ཡིན། ལགས་སོ་ལགས་སོ། ཡ་ཁོང་ལ་དེ་སྐོར་ནས། དེ་ད་ལྟ་རྒན་ལགས་ཀྱིས་དེ་གསུངས་སོང་། ང་རང་ཚོ་སློབ་སྦྱོང་བྱེད་དགོས་རེད། ད་ང་རང་ཚོ་ཕ་མ་གི་རེ་བ་ཡིན་ན་འདྲ། དེ་ནི་ད་ལྟ་ང་རང་ཚོ་བོད་ཀྱི་ཤེས་ཡོན་པ་མང་པོ་ཅིག་གིས། བོད་པ་ཟེར་མཁན་དེ་མ་འོངས་པ་ལ་ཡར་རྒྱས་འགྲོ་དགོས་པ་ཡིན་ན། སྤྱི་ཚོགས་འདི་ཡར་རྒྱས་འགྲོ་དགོས་པ་ཡིན་ན། ན་གཞོན་དེ་ཚོ་སྤུ་གུ་དེ་ཚོ་སློབ་སྦྱོང་བྱེད་དགོས་རེད། སློབ་གྲྭ་གཏོང་དགོས་རེད་ཟེར་བ་དེ་ད་དགོངས་པ་གཅིག་དང་ཡང་གཅིག་པ་རེད། རེད་དེ། ད་ལྟ་ཡིན་ན་ང་རང་ཚོ་རྒྱལ་ཁབ་ཀྱི་སྲིད་དོན་ངོས་ནས་བཤད་པ་ཡིན་ན། ལོ་18་མ་རེད་བར་དུ་ཡིན་གཅིག་མིན་གཅིག་རང་དབང་མེད་པའི་སྒོ་ནས་སློབ་གྲྭ་འགྲོ་དགོས་ཀྱི་རེད། བུ་བཅོལ་ཁང་ནས་སོང་སྟེ་ཁོ་རང་གི་སློབ་གྲྭ་རིམ་པ་འགྲོ་དགོས་ཀྱི་རེད། འགྲོ་དགོས་ཀྱི་རེད་དེ། ཁོ་རང་གི་སློབ་ཆུང་ནས་སློབ་འབྲིང་སློབ་ཆེན་མ་རེད་བར་དུ་སློབ་ཆེན་མཐར་ཕྱིན་དུས་ཙམ་པ་ལ། ད་ཁོ་རང་གི་སྤྱི་ཚོགས་ནང་ལ་ལས་ཀ་ལེན་གྱི་ཁོ་རང་གི་ད་སྔ་སྦྱངས་པའི་གི་རིག་གནས་དེ་གི་གྲུབ་འབྲས་ལ་བརྟེན་པ་ཡིན་ན། ཧ་ཅང་དཀའ་ཁག་ཆེན་པོ་ལས་ཡོད་རེད། ང་རང་ཚོ་ཁྲིན་ཏུའུ་ས་ཁུལ་ནས་ཡིན་ན་ཡང་སློབ་ཆེན་མཐར་ཕྱིན་གྱི་ཨ་ནེ་ཅིག་ཞིབ་འཇུག་སློབ་མ་ཐོན་ཚར་རྒྱུ་དེ་ཚོ་ཡང་དངོས་གནས་དྲང་གནས་མཐའ་སོ་སོ་གི་ཉི་མ་གཅིག་གི་ཅིག་ལྟོ་འགྲངས་གོ་དོན་ལ་སོ་སོ་གི་ནུས་པ་དེ་སྟོན་གྱི་ཅིག་རང་དེ་ལས་ཀ་བྱེད་དགོས་ཟེར་ན་ཡང་ཁག་པོ་ཆགས་ཡོད་པ་དེར་མང་པོ་ཡོད་རེད། སློབ་གྲྭ་མང་པོ་ཅིག་ཕྲུ་གུ་དེ་ཚོ་གིས་ང་ལས་ཀ་འགྲོ་དགོས་ཀྱི་ལས་ཀ་ག་པར་འདུག་ཟེར་ང་ཚོ་ལ་འབྲེལ་བ་བྱེད་མཁན་ཡང་མང་པོ་ཡོང་གི་འདུག་དེ་ཡིན་དུས་དངོས་གནས་དྲང་གནས་ཕྱོགས་གཅིག་ནས་བཤད་པ་ཡིན་ན་སློབ་སྦྱོང་དེ་ཏན་ཏན་རེད་དེ། ཕྱོགས་གཉིས་ནས་བཤད་པ་ཡིན་ན་ཁོ་རང་སློབ་གྲྭ་འགྲོ། སོ་སོ་མི་རིགས་ཀྱི་རིན་ཐང་གི་ལྟ་བ། ཡིད་ཆེས་དད་པ། ཨ་ནི་ཐ་ན་ཁྱིམ་ཚང་གཅིག་གི་ནང་ལོགས་ལ་ང་རང་ཚོ་བོད་ཀྱི་ཡིན་ན་གཅིག་ཕྱུགས་ཟོག་འཚོ་སྟངས། རོང་པ་གཅིག་ན་ཞིང་ལས་དེ་འདྲ་ཡོད་རེད་བ། ཐ་ན་ཁ་ལག་ཡག་པོ་གཅིག་བཟོ་མ་ཤེས་ཡ་འདྲ་བོ་དེ་འདྲའི་གནས་ཡོང་གི་འདུག་བ། ད་དེ་འདྲ་ག་འདྲས་བྱེད་དགོས་ས་རེད་ང་རང་ཚོ་རེད་ཨ། དེ་དངོས་ཡོད་སྒང་ནས་བསམ་བློ་བཏང་བ་ཡིན་སྤྱི་ཚོགས་ལ་དེ་ཧ་ཅང་མང་པོ་ཡོང་གི་འདུག་ནང་ལ་སླེབས་ཏེ་ཁ་པར་རྐྱང་རྐྱང་རྩེ། ཨ་ནི་ཁ་ལག་ཅིག་བཟོ་དགོས་ན་བཟོ་ཤེས་ཀྱི་མེད་ཟེར་ཡ་འདྲ་བོ། ཨ་ནི་གཅིག་རྟ་ཞོན་ཡ་འདྲ་བོ། རྫིག་པ་འགྲོ་ཡ་འདྲ་བོ། ཞིང་པ་ཡིན་ན་ཁོ་རང་གི་ལུད་རྒྱག་ཡ་འདྲ་བོ། ཞིང་ཁ་ལྟ་ཡ་འདྲ་བོ། ཁྱོན་ནས་ཁོ་རང་མགོ་མ་ཚོས་ཡ་འདྲ་བོ། ང་ཚོ་དེ་དང་པོ་ཨ་ནི་ཆོས་སྒྲུབ་པ་སྐབས་ནས་དང་པོ་ཨ་ནི་སེམས་བསྐྱེད་ཟེར་མཁན་སྨོན་པའི་སེམས་བསྐྱེད་དང་འཇུག་པའི་སེམས་བསྐྱེད་ཅིག་ཡོད་རེད་བ། ད་ག་ནང་བཞིན་ང་རང་ཚོ་དང་པོ་སློབ་གྲྭ་འགྲོ་དུས་ནས་སེམས་བསྐྱེད་དེ་ནོར་སོང་བ་རེད། རྒྱལ་ཁབ་ཀྱི་གཞུང་ཞབས་པ་བྱེད་ཡ་ཅན་འདྲ་པོ་ཅིག་དང་། ཁེ་ལས་པ་སྟོབས་ཆེན་བཟུང་ཡ་འདྲ་པོ་ཅིག་དང་། མི་ངན་ལ་རྫིག་པོ་བྱེད་ཡ་འདྲ་པོ་ཅིག་དང་། རང་གི་ངོ་ཁེབས་སྲུང་ཡ་འདྲ་པོ་ཅིག་གི་ཐོག་ནས་སློབ་གྲྭ་དེ་གི་བསམ་བློ་དང་པོ་འདུ་ཤེས་དེ་བཏང་ཕྱིན་པ་ཡིན་ན་དེ་ནོར་བ་རེད། ང་ཚོ་སློབ་གྲྭ་འགྲོ་ཡ་དེ་དང་སློབ་སྦྱོང་བྱེད་ཡ་དེ་ལོ་9་ཡི་ཨ་ནི་འོས་འགན་སློབ་གྲྭ་ཟེར་རྒྱལ་ཁབ་ཀྱི་འགྲོ་དགོས་ཀྱི་རེད། ལོ་9་འགྲོ་དགོས་རེད། དེ་སློབ་ཆུང་ལོ་6་དང་སློབ་འབྲིང་ལོ་3་དེ་ལོ་9་དེ་རྒྱལ་ཁབ་ནང་། དེ་ནི་སློབ་ཆེན་ལ་འགྲོ་དུས་དེ་ལ་ཡིན་གཅིག་མིན་གཅིག་རྒྱལ་ཁབ་ཀྱི་སློབ་གྲྭ་ནང་ལ་འགྲོ་དགོས་ཟེར་ནས་རྒྱལ་ཁབ་ཀྱི་ཨུ་ཚུགས་བྱེད་ཀྱི་ཡོད་མ་རེད། དེ་ཡིན་དུས་དེ་ལ་ཁྱེད་རང་ཚོ་མང་པོ་ཅིག་རྒྱ་ནག་ལ་མར་སླེབས་ནས་པེ་ཅིན་རེད། ཧྲང་ཧའེ་རེད། ཧྲིན་ཀྲིན་རེད། ད་ག་ནང་བཞིན་གྱི་ཧྥུ་ཅན་གྱི་ད་ལྟ་ས་ཆ་མང་པོ་ཅིག་ལ་ལྟ་བཞག་པ་ཡིན་ན་ཧ་གོ་གི་རེད། རྒྱ་མིའི་པེ་ཤག་ཡོད་མཁན་མི་མང་པོ་ཅིག་གིས་སློབ་གྲྭ་དེ་ག་འདྲ་བཏང་གི་ཡོད་རེད་ཟེར་ན། སྤུ་གུ་དེ་ ལོ་9་ཡི་འོས་འགན་སློབ་གྲྭ་ཚར་ནས་私立གི་学校ཟེར་མཁན་གཏོང་དགོས་རེད། 私立学校ཟེར་མཁན་དེ་ག་རེ་རེད་ཟེར་ན། སྒོར་མོ་མང་པོ་སྤྲད་དགོས་ཀྱི་ཡོད་རེད། ད་དེ་ལ་ཡང་སྒོར་མོ་དཔལ་འབྱོར་ཡག་པོ་གསོག་དགོས་ཀྱི་རེད། སྒོར་མོ་བཏང་པ་ཡིན་ན། 私立学校ཟེར་མཁན་དེ་སྒེར་གྱི་སློབ་གྲྭ་དེ་འདྲ། དཔེ་བྱས་ན་ཕྱི་རྒྱལ་གྱིས་བཙུགས་བཞག་མི་དང་རྒྱལ་ནང་གི་མི་རིག་གནས་ཅན་དང་ཁེ་ལས་པ་ཆེན་པོ་གིས་བཙུགས་བཞག་མཁན་སློབ་གྲྭ་དེ་འདྲ་ཡོད་རེད། དེ་ཚོའི་ནང་ལ་ཕྱིན་ནས་སློབ་གྲྭ་དེ་ག་རེ་བྱེད་ག་རེ། མངོན་སུམ་གྱི་ལས་ཀ་ཐོག་ལ། ཨ་ནི་དཔེ་བྱས་ན། ག་རེ་ཡིན་ན་ཡང་དངོས་པོ་གི་དེ་ནས་ཞིབ་འཇུག་བྱེད་ཡ་ཡིན་ན་རེད། དངོས་པོ་གི་ལག་ལེན་ཐོག་ལ་བསྟར་ཡ་ཡིན་ན་རེད། དངོས་པོ་གི་འཚོ་བ་སྒང་ལ་ཕན་པ་ཡིན་ན་རེད། དངོས་པོ་གི་དཔལ་འབྱོར་བཟོ་ཐབས་ཡིན་ན་རེད། དངོས་པོ་གི་དེ་ནས་ཨ་ནི་ག་རེ་ཟེར་ན་གོ་ད་དེ་འདྲ་ཅ་ལག་དང་དངོས་པོ་འཐེན་ཐབས། ད་དཔེར་ན་མི་དང་མི་འབྲེལ་བ་བྱེད་ཐབས་དེ་འདྲ་མངོན་སུམ་དུ་བསླབ་ཀྱི་ཡོད་རེད། ད་མངོན་སུམ་དུ་བསྟན་གྱི་ཡོད་རེད། ཁོ་འོས་འགན་མ་རེད། དེ་འདྲ་འོས་འགན་མིན་པའི་མངོན་སུམ་བསྟན་ཡོང་དུས་མི་དེ་ནི་སློབ་གྲྭ་私立学校ནས་སློབ་གྲྭ་ཐོན་ཡོང་མཁན་ང་གི་གྲོགས་པོ་མང་པོ་མང་པོ་གི་སྤུ་གུ་ཡོད་རེད། ཚང་མ་རྒྱལ་ཁབ་ནང་ལ་ཕྱིན་ཚར་ནས་ལས་ཁུངས་དེ་ཚོ་གི་ཧ་ཐབས་བརྒྱབ་ནས་ནི་རྒྱུགས་སྤྲོད་མ་དགོས་པར་ངའི་སློབ་གྲྭ་ནང་ལ་ཡོང་རོགས། ཁོའི་སློབ་གྲྭ་ཁོའི་ལས་ཁུངས་ནང་ལ་ཡོང་རོགས། ངའི་ལས་ཁུངས་ནང་ལ་ཡོང་རོགས་ཟེར་ནས་ཁྲིད་འགྲོ་གི་འདུག་ག། རྒྱུ་མཚན་ག་རེ་རེད་ཟེར་ན་ཁོ་འགྲོ་སོང་ཡང་མང་པོ་བཏང་ཚར་རེད་དེ། དཔེ་ཆ་ན་ང་ཚོ་གི་རླངས་འཁོར་ཅིག་ཉོས་པ་ཡིན་ན། རླངས་འཁོར་ཡག་ག་ཅིག་ཉོས་པ་ཡིན་ན་ག་པར་ཡིན་ན་ཕྱིན་ཆོག་གི་རེད། ས་ཆ་རྡོ་རོ་སྤ་རོ་རི་ག་རེ་ཆུ་ནང་ག་རེ་ཡིན་ན་ཕྱིན་ཆོག་གི་རེད། རླངས་འཁོར་ཐབས་ཆག་ཅིག་ཉོས་པ་ཡིན་ན་སྒོར་མོ་ཁྲི་གཉིས་གསུམ་ཅིག་གི་རླངས་འཁོར་ཉོས་པ་ཡིན་ན་ཐར་གི་མ་རེད། དཔེ་ཆ་ན་དེ་ག་ནང་བཞིན་གྱི་རང་འགྲོ་སོང་ག་ཚོད་ཚོད་ཅིག་བཏང་པ་ཡིན་ན། ཟས་སོང་ག་ཚོད་ཅིག་ཕུད་པ་ཡིན་ན། འབྲས་བུ་དེ་ཚོད་ཅིག་སྨིན་པ་ལ་རྒྱུ་ལ་བརྟེན་ནས་འབྲས་བུ་འབྱུང་རྒྱུ་དེ་རྒྱུ་འབྲས་ཀྱི་བསླུ་བ་མེད་པ་རེད་བ། ད་དེ་ང་ཚོ་དེ་བྱེད་ཀྱི་མི་འདུག་བ། བོད་པ་མང་པོ་ཅིག་གིས་རྒྱུ་མཚན་འོ་དེ་རེད་ད། ཡང་དེ་ཡང་ང་རང་ཚོ་བོད་པ་གི་སྤྱི་ཚོགས་ནང་ནས་ཆ་རྐྱེན་ཡག་པོ་ཡོད་མཁན་དེ་ཚོ་ཡང་དེ་འདྲའི་སྒང་ལ་ཤུགས་རྒྱག་གི་ཡོད་རེད་བ། ཡང་ང་ཚོ་ཅིག་འཚོ་བ་སྤྱིར་བཏང་བ་མང་ཤོས་ཀྱི་བསམ་བློ་བཏང་བ་ཡིན་ན། སྤུ་གུ་སློབ་སྦྱོང་དེ་འདྲའི་སྒང་ལ་དེ་འདྲའི་ཆ་རྐྱེན་འདོན་ཡ་ཡོད་མ་རེད་བ། སྤུ་གུ་སློབ་གྲྭ་མ་སོ་སོ་ཅིག་ན་ཚ་སྡུག་པོ་ཅིག་ཤི་ཡ་བསམ་བློ་བཏང་བ་ཡིན་ན། སོ་སོ་རང་གི་སྲོག་བཅད་པ་གི་སྨན་རིན་བཏང་ཡ་མེད་པ་ཧ་ཅང་གི་བོད་པ་སྤྱི་ཚོགས་ནང་མང་པོ་ཡོད་རེད་བ། དེ་ཡིན་དུས་ང་རང་ཚོ་སྤྱི་ཚོགས་ཁྱོན་ཡོངས་ནས་བསམ་བློ་བཏང་བ་ཡིན་ན་ག་འདྲས་ཀྱི་ཐབས་ལམ་དགོས་ས་རེད། བསམ་བློ་ག་འདྲས་ཀྱི་སྒང་ནས་གཞི་ག་འདྲས་ཀྱི་སྒང་ལག་པ་ག་འདྲས་ཀྱི་སྲིང་དགོས་ས་རེད། རེད་བ། ད་སྔ་ཡིན་ན་ང་རང་ཚོ་དེ་སྤུ་གུ་མང་པོ་ཅིག་ལ་མི་ཚེ་སྟོང་ཟད་ཟེར་དགོས་ན་འདྲ། དེ་གང་དུ་སློབ་སྦྱོང་བྱེད་ཡ་དེ་སྟོང་ཟད་འདྲ་བོ་དང་ཅིག་རིན་ཐང་འདྲ་བོ་མེད་པ་མང་པོ་ཆགས་དེ་འདྲ་ཡོད་རེད་སྤྱི་ཚོགས་ནང་ལ། དེ་ཉེན་ཁ་ཆེ་ཤོས་ཅིག་རེད། དེ་ཡིན་དུས། ག་རེ་རེད་ཟེར་ན། རྒྱ་ནག་འདྲ་པོ་ཅིག་ཡིན་ན། རྒྱ་ནག་གི་གྲོང་ཁྱེར་ཆེ་བ་དེ་ཚོ་འདྲ་པོ་ཡིན་ན། ཚུར་ཡོང་དུས་དེ་ལ་གཞུང་ཞབས་པ་གི་རྒྱུགས་སྤྲོད་མཁན་དེ་སྤྱིར་བཏང་ཡོད་མ་རེད། དེང་སང་འདི་ནང་ལ་སྤུ་གུ་ཉན་བསྡད་མཁན་མང་པོ་ཡོད་རེད། ཧ་གོ་བསྡད་མཁན་མང་པོ་ཡོད་རེད། གཞུང་ཞབས་པ་གི་རྒྱུགས་སྤྲོད་མཁན་དེ་ཉུང་ཉུང་ཆགས་བསྡད་ཡོད་རེད། རིག་གནས་ཡག་པོ་ཡོད་མཁན་དེ་ཚོ། མང་ཆེ་ས་ཅིག་ཁེ་ལས་པ་ཆེན་པོ་དང་བཟོ་གྲྭ་ཆེན་པོ་དང་། དེང་སང་གི་ནས་ཞིབ་འཇུག་གི་དེ་འདྲ་ནས་ཅ་ལག་དངོས་པོ་བཟོ་ཡག་གི་དེ་འདྲ་དཔེ་དེ་生物གི་研究གི་དེ་འདྲ་འགྲོ་གི་ཡོད་རེད། མ་གཏོགས་པ་གཞུང་ཞབས་ང་ཚོ་བོད་ལ་གཅིག་ནི་ཨ་ནི་ཁེ་ལས་པ་ཆེན་པོ་མེད་པ་དང་། སྒེར་གྱི་བཟོ་གྲྭ་ཆེན་པོ་མེད་པ་དང་། ད་ས་ཆ་གི་མཐུན་རྐྱེན་གྱི་རྐྱེན་རེད་དེ་ཡང་། ཨ་ནི་རྒྱུ་མཚན་དེ་ལ་བརྟེན་ནས་ཨ་ནི་བོད་པ་མང་པོ་ཅིག་དཔེ་དེ་ཨ་ནི་གཞུང་ཞབས་པ་ལ་འཚང་ཁ་རྒྱག་དུས་དེ་ལ་གཞུང་ཞབས་པ་ལ་མི་ཐར་ཆགས་ཀྱི་ཡོད་རེད། གཞུང་ཞབས་པ་གཅིག་ལ་མ་ཐར་པ་ཡིན་ན་ཁོ་སེམས་དཔའ་ཞུམ་ཡག་སུ་གེ་ཡོད་མ་རེད་ཟེར་ཞུ་ཡ་ཡིན། ག་རེ་རེད་ཟེར་ན། རང་རང་སོ་སོ་གི་ངར་ཤུགས་བསྐྱེད་ནས་འབད་པ་བྱས་ན། དེང་སང་ང་ཚོ་ཀྲུང་གོ་རྒྱལ་ཁབ་ཀྱི་ནང་ནས་ཞིང་ཆེན་ཨ་ནི་ཚང་མ་ལ་ག་པར་འགྲོ་ན་ཆོག་གི་རེད། དཔེ་ཆ་ན་བཞག་ན། སྒོར་མོ་བྱུང་པ་ཡིན་ན། ལས་ཀ་བྱུང་པ་ཡིན་ན། ཡིན་གཅིག་ཏུ་རང་གི་ས་གནས་ལ་རང་ལས་ཀ་རག་དགོས་པ་དང་། མི་སྔོན་ལ་ཁོ་གཞུང་ཞབས་པ་རེད་ཤག་ཁོའི་མི་ཚང་ནང་ལ་ལས་བྱེད་པ་གཉིས་ཡོད་རེད། གཞུང་ཞབས་པ་གསུམ་ཡོད་རེད་ཟེར་ནས་དེ་མིང་དང་ངོ་གདོང་གི་པགས་པ་དེ་སྲུང་བ་མ་བྱས་པ། སྒོར་མོ་རག་པ་ཡིན་ན་ཞི་མི་དཀར་པོ་ཡིན་ན་འདྲ། ཞི་མི་ནག་པོ་ཡིན་ན་འདྲ། མདོར་བསྡུས་ནས་ཙི་ཙི་ཟིན་ཐུབ་ན་འགྲིག་གི་རེད་བསམ་དྲན་གྱི་ཡོད་ངས། ལགས་སོ། རེད་རེད། ད་ང་ཚོ་ཆི་ཟེར་དགོས་རེད། སྤྱི་ཚོགས་ཀྱི་གནས་སྟངས་འདྲ་བོ་དེ་འདྲ་རེད་འདུག་བ། ད་ལྟ་གི་གནས་སྟངས་འདྲ་བོ་དེ་ད་ཅིག་རྒན་ལགས་གསུངས་པ་ནང་བཞིན་གྱི་གཞུང་ཞབས་པ་ཟེར་མཁན་དེ་སྔ་མ་གི་རིན་ཐང་ཆེན་པོ་བརྩི་དགོས་རེད་བ། དེ་རྒྱུ་མཚན་ག་རེ་རེད། སོ་སོ་རང་ལ་ནུས་པ་མེད་ན་ཡང་རྒྱལ་ཁབ་ཀྱི་ལག་པ་བརྟེན་མཁན་འདྲ་བོ་ཅིག་སྤྲད་ཚར་དུས་ཙམ་པ་ལ་གཞུང་ཞབས་པ་ན་ཚེ་ཚར་དུས། མི་ཚེ་གཅིག་དང་ཁོ་རང་རྒན་གོག་ཆགས་དུས་ཡང་ཁོ་རང་གི་བདག་པོ་འདྲ་བོ་བསྟེན་གྱི་ཡོད་རེད་བ། དེ་ཡིན་དུས་སོ་སོ་གི་ནུས་པ་ལ་བརྟེན་མ་དགོས་པ་འདྲ་བོ་ཅིག་ཟེར་རེད་བ། ནས་ཁྱེད་རང་གི་ཅིག་ཁེ་ལས་ཟེར་བ་འདྲ་བོ་དེ་ཡིན་ན་ཡང་སོ་སོ་གི་འཇོན་ཐང་ག་ཚོད་ཡོད་ན་ད་ག་ཚོད་ཡར་རྒྱས་འགྲོ་ཡོད་པ། དཔེ་ཆ་ན་བཤད་ན་ཁེ་ལས་པ་དེ་འདྲ་དང་བཟོ་གྲྭ་དེ་འདྲ་ནང་ལ་ལས་ཀ་བྱེད་པ་ཡིན་ན། ཧྲིན་ཀྲེན་ལ་དང་དེང་སང་ཧྭ་ཝེ་ཀུང་སི་ནང་ལ་ལས་ཀ་བྱེད་བསྡད་མཁན། ཧྲིན་ཀྲེན་ནང་ལ་ཐང་ཤུན་ལ་ལས་ཀ་བྱེད་བསྡད་མཁན། ཧྲིན་ཀྲེན་གྱི་ཏཱ་ཅང་གི་ཀུང་སི་ནང་ལ་ལས་ཀ་བྱེད་བསྡད་མཁན། ད་དེ་ཚོ་མི་ཚང་མས་ཧ་གོ་གི་རེད། བོད་པ་མང་པོ་འདུག་ང་སྤུ་གུ་དེ་ཚོ་ཚང་མ་ཐུག་གི་ཡོད། ཁོ་རང་ཚོ་ལ་གླ་ཆ་ཟླ་བ་རེ་རེ་གླ་ཆ་ཁྲི་མང་པོ་ལེན་བསྡད་ཀྱི་འདུག་ལས་ཀ་བྱེད་ཡག་གི་དུས་ཚོད་དེ་ལོ་15་རེད་ཤག་ལོ་45་ནས་ལས་ཁུངས་དེ་ལ་བསྡད་ཆོག་གི་མི་འདུག་ཐུག་ཡོད། ལས་ཞུགས་བྱེད་ཡག་རེད་ཤག་དུས་ཚོད་ཐུང་ཐུང་། གླ་ཆ་ཡག་པོ། ལས་ཞུགས་བྱེད་ཡག་ཡོད་པ། མ་འོངས་པ་ལ་ཚེ་ཡི་ལྷག་མ་དེ་ལ་ཆོས་སྒྲུབ་ན། དགེ་བ་སྒྲུབ་ན། ཚོང་ལས་ཀྱི་བྱ་བ་སྤེལ་ན། རང་གི་མི་རིགས་ལ་ཞབས་ཕྱི་སྒྲུབ་ན་ཡང་གོ་སྐབས་འདུག་ག་དེ་ལ་ག་རེ་བཤད་ཀྱི་ཡོད་རེད་ཟེར་ན། རང་དབང་ཅན་གྱི་དཔལ་འབྱོར་མཁོ་སྒྲུབ་བྱེད་པའི་གི་ལང་ཚོ་ཟེར་གྱི་ཡོད་རེད། ད་དཔེ་བཞག་ན་ཨ་ནི་མང་པོ་ཅིག་གཞུང་ཞབས་པ་ནང་ལ་ཕྱིན་པ་ཡིན་ན་ད་ལོ་30་ལ་ཚང་དགོས་ཀྱི་ཡོད་རེད། ཨ་ནི་གླ་ཆ་དེ་ཚོ་ཡང་གཟབ་གཟབ་ཞེ་པོ་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་སོ་སོ་ཡང་འདང་དང་མི་མང་པོ་ཅིག་གི་གཞུང་ཞབས་པ་ཚོའི་ནང་སོ་སོ་ལ་ཕ་མ་འདྲ་པོ་ཅིག་ལ་བལྟས་ཚེ་ཅིག་ཕན་ཐོགས་ན་མ་གཏོགས་པ་དེ་ཨ་ནི་མི་གཞན་པ་ལ་ཕན་ཐོགས་ཡག་སི་དཀའ་ལས་ཁག་པོ་འདུག་རང་ཡང་རྦད་དེ་སྤུ་གུ་དང་ཨ་ནི་ཨ་ཅེ་དང་དེ་འདྲ་པོ་རུ་གཟུགས་ཅན་དེ་འདྲ་བསྡད་དེ་རྐྱང་རྐྱང་རེད་འདུག་འོ་དེ་འདྲ་ཡིན་དུས་དེ་ལ་ཡིན་གཅིག་མིན་གཅིག་གི་ང་ཚོ་བསམ་བློ་ཕར་ཀླད་རྒྱ་ཆེ་སེ་མིག་དེ་ཡུན་ཐག་རིང་སེ་བལྟས་པ་ཡིན་ན། མ་འོངས་པ་ལ་ཡག་རུ་ཡག་རུ་རེད་གི་རེད། ང་ཚོ་བོད་པ་ང་དང་པོ་དེ་པ་ཁྲིན་ཏུ་སླེབས་དུས་བོད་པ་ཞེ་དྲག་མེད་པས། ད་དེང་སང་བོད་པ་ཡག་པོ་སླེབས་འདུག་བོད་པ་མི་ཚང་མ་གྲུང་རུ་དགའ་རོགས་ཆགས་འདུག་མ་འོངས་པ་ལ་ཧྲིན་ཀྲེན་ཟེར་ས་དེ་དག་དང་ཧྲང་ཧའེ་ཟེར་ས་དེ་དག་དང་པེ་ཅིང་ཟེར་ས་དེ་པ་དང་ད་ག་ནང་བཞིན་ཨ་ནི་ཝེན་ཀྲུའུ་ཟེར་ས་དེ་པ་དང་བོད་པ་གི་གང་འགྲོ་གི་རེད། ང་ཡིད་ཆེས་ཡོད། བོད་པ་ཟེར་མཁན་དེ་ག་པར་འགྲོ་ན་ཡང་རང་མགོ་ཐོན་མཁན་མི་རིགས་ཅིག་རེད་ད་དེ། ལགས་སོ་ལགས་སོ། བཀའ་དྲིན་ཆེ། རེད་རེད། ཨ་ནི་ང་རང་ཚོ་ད་ལྟ་ཡང་རྒྱ་ནག་ཁྲིན་ཏུའུ་ལ་ཡོད་མཁན་གྱི་ཆེས་དཀའ་ངལ་ཆེ་ཤོས་དེ་ཏག་ཏག་ཚོང་རྒྱག་པ་དེ་འདྲའི་མང་པོ་ཞིག་གིས་ཚོང་རྒྱག་པ་རྒྱག་གི་ཡོད་རེད་བ། ཡང་དེ་ཚོང་གི་བརྒྱུད་རིམ་གྱི་ཁྲོད་དེ་འདྲ་བོ་ཡིན་ན་ཅིག་རྒྱག་སྟངས་ཤེས་མ་ཤེས་འདྲ་བོ། ཡང་འབྲེལ་འདྲིས་བྱེད་མ་ཤེས་འདྲ་བོ། ལྷག་པར་དུ་ཁ་སང་དེ་རིང་ཅིག་འདི་འདྲའི་གི་ཆི་ཟེར་དགོས། ཕྱི་ལོགས་དེ་ཁྲོམ་བསྟན་དེ་ཚོ་ལ་དཀའ་ངལ་ཞེ་པོ་འདུག་བ། དེ་སྐོར་ནས་ཁྱེད་རང་གི་དགོངས་ཚུལ་ག་འདྲས་འདུག་ཁ་ཕྱོགས་ག་འདྲས་ཅིག་སྒང་ནས་ང་ཚོ་ཡར་རྒྱས་འགྲོ་དགོས་ས་རེད། ཚོང་ལས་ན་འདྲ། གཅིག་ནས་ང་རང་ཚོ་བོད་པ་ཚོང་གི་རྒྱ་ནག་ཁྲིན་ཏུའུ་ཚོང་རྒྱག་དེ་ཟ་ཁང་འཛུགས་པ་ཡིན་ན་འདྲ། ཚོང་ཁང་འཛུགས་པ་ཡིན་ན་འདྲ། ཨོ་ཡ། ད་ག་ནང་བཞིན་གྱི་ལམ་ཁ་ལ་ཚོང་རྒྱག་པ་ཡིན་ན་འདྲ། མི་གཞན་པ་ལ་བསྟུན་དགོས་ཡ་དེ་ཧ་ཅང་དོ་གལ་ཆེན་པོ་རེད། གཞན་པ་ལ་བསྟུན། གཞན་པ་ལ་བསམ་ཤེས་བྱེད་དགོས་ཡ་དེ་ཨང་དང་པོ་རེད། ཐེངས་མ་གཉིས་པ་དེ་ང་རང་ཚོ་གི་བྱ་བ་ག་རེ་བསྒྲུབ་ཀྱང་ཡང་དེ་ལ་རྒྱུན་འཁྱོངས། ཉི་མ་གཅིག་གཉིས་འདི་མ་ཡིན་པ། ཟླ་བ་གཅིག་གཉིས་མ་ཡིན་པ། རྒྱུན་འཁྱོངས་བྱེད་དགོས་ཡ་དེ་ཨང་གཉིས་པ་རེད། ཨང་གསུམ་པ་དེ་རྒྱ་སྐད་ཀྱིས་བྱས་ན་管理ཟེར་གི་རེད། དེ་ལ་管理ཟེར་དུས་དེ་ལ་ཨ་ནི་ག་རེ་ཟེར་དགོས་རེད། ད་དོ་དམ། དོ་དམ་བྱེད་དགོས་ཡ་དེ་ཧ་ཅང་གི་དོ་གལ་ཆེན་པོ་རེད། དེ་འདྲ་ཅིག་བྱས་པ་ཡིན་ན་ཨ་ནི་སྤྱིར་བཏང་གི་སྣང་དག་ཡོད་མ་རེད་དྲན་གི་འདུག་ལགས་སོ་ལགས་སོ། བཀའ་དྲིན་ཆེ། བཀའ་དྲིན་ཆེ། ལགས་སོ། ད་ག་རེ་ར། ཨོ་ཡ། ཡ་ཨ་ནི་ཁྱེད་རྣམ་པ་ཚོ་གཞན་པ་ལ་དྲི་བ་ཨེ་ཡོད། ཁོང་གི་ཅེས། ད་ངས་ད་ནི་པིན་ད་དེ་བ་རེད་ཅང་ད་ངས་སྐད་ཟེར་ན་གཅིག་པ་རེད་ཅང་། ཐ་སྙད་དེ་ཡོད་ན་ངས་ཡི་གེ་ཅིག་བྲིས་ཏེ་འགྲོ་རོགས། ཡ་གཞན་པ་ལ་དྲི་བ་ཨེ་ཡོད། ཐ་སྙད་ཡག་པོ་ཤེས་ཀྱི་ཡོད་ན་ཡི་གེ་སྤྲད་ཡོད། ཡི་གེ་རིན་ཐང་ཆེན་པོ་སྤྲད་ཡོད། ད་དོ་དགོང་ཡག་པོ་གསུངས་བཞག་ཚང་མ། ཡ་ཨ་ནི་རྒན་དེ་འདྲ་བྱས། ཡ་ཀུ་ས་རེ། ཀུ་ས་རེ་ཀུ་ས་རེ། བཀའ་དྲིན་ཆེ། ཁོང་ཁ་པར་སྤྲད་ཡོད། ཁྱེད་རྣམ་པ། ང་ཁ་པར་དེ་ཡོད་ལ། ཁ་པར་སྤྲད་ཆོག་ངའི་ཁ་པར་འདི་རེད་བ།